ལྷན་རྒྱས་ཁམས་བཟང་། ང་གནམ་ས་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་རྣམ་ཚོ་ལ་ཨ་ནི་སྒྲུང་བཤད་འདུག་སྒྲུང་དེའི་མིང་དེ་ཨ་ནི་ཁྱེད་རང་ཚོས་གཟིགས་པ་ནང་བཞིན་ཨ་ནི་གླང་ཤ་རྒྱ་མ་ཐོ་དང་ཨ་ནི་ཕག་ཤ་རྒྱ་མ་ཐོ། འགོ་བརྗོད་དེ་ཆོབ་ཚ་པོ་ཅིག་རེད། ཡིན་ནའི་ལས་སྒྲུང་དེ་དངོས་གནས་བྱུང་རྒྱུ་རེད། སྒྲུང་དེ་བྱུང་སའི་ས་ཆ་དེ་ག་པར་འདུག་ལབ་ཡིན་ན། ད་ང་ཚོས་རྫུན་མ་བཟོས་བྱས་ལྷ་ས་ཡིན་པ་ཆ་བཞག་ཞུ་བ། ཨ་ནི་སྒྲུང་དེའི་མི་སྣ་གཙོ་བོ་དེ་མིང་ག་རེ་འདུག་ལབ་ཡིན་ན་ཅོ་བསྟན་འཛིན་ལགས་རེད། ད་ཨ་ནི་དེ་ནས་ཁོ་རང་གི་ཨ་ཅེ་དེ་མིང་ལ་ཨ་ཅག་སྒྲོལ་མ་ལགས་རེད་ཤག་བྱས་ཙང་ཨ་ནི་དེ་རིང་གི་སྒྲུང་གི་མི་སྣ་གཙོ་བོ་དེ་ཡིན་པ་ཡིན་ན་ཅོ་བསྟན་འཛིན་ལགས་རེད། ཅོ་བསྟན་འཛིན་ལགས་མི་དེ་ག་འདྲ་ཅིག་རེད་ལབ་ཡིན་ན། མི་ཁྲ་ཁོག་ཁོག་བྱས་གཟུགས་པོ་དེ་ཚོ་རིང་པོ་བྱས་སྐྲ་དེ་ཚོ་ཤང་ཤང་བྱས་པའི་དེ་སྣང་བ་འདྲ་པོ་ཞིག་ཡོད་རེད། དེ་ནས་ཁོ་རང་ཡིན་པ་ཡིན་ན་ལས་ཐུགས་སེམས་བཟང་པོ་ཡོད་རེད་ལ་ནི། ཨ་ནི་མི་ག་འདྲ་ཅིག་ཡིན་པ་ཡིན་ན་ལས་རོགས་པ་བྱས་དང་སེམས་པ་བཟང་པོ་བྱས་དང་། ཨ་ནི་ག་འདྲ་ཡིན་ན་ལས་རོགས་པ་བྱེད་པར་ག་འདྲ་མ་འདྲ་བྱས་ཙང་མི་སྐྱོ་བ་ཅིག་ཡིན་པ་ཡིན་ན་ལས་དེ་ལ་སྦྱིན་པ་བཏང་ཡ་སོགས་རོགས་པ་བྱས་སོགས་དེ་ག་འདྲ་མ་འདྲ། ཁོ་རང་གི་བསྡད་སའི་གྲོང་ཁྱེར་ཆུང་ཆུང་ཅིག་ཡོད་མ་རེད་པས། དེ་ན་ཡིན་པ་ན་ཅོ་བསྟན་འཛིན་ལགས་སྐད་གྲགས་ར་ཅིག་ཡོད་རེད་ལ་ནི། ཁོ་རང་སྣང་བ་འགྲོ་མཁན་བུ་མོ་ཞེ་དྲག་ཡོད་རེད། ཡིན་ནའི་ད་སྟབས་མ་ལེགས་པ་ཅིག་ལ་ལབ་དགོས་རེད། ག་རེ་ལབ་པ་ཡིན་ན་ཁོ་རང་གི་ལས་ཅིག་ཡིན་གྱི་རེད་པ། ཨ་ནི་ད་ཨ་ཅག་སྒྲོལ་མ་ལགས་དང་ཐུག་པ་རེད། ཨ་ཅག་སྒྲོལ་མ་ལགས་ཡིན་ནའི་ལས་མོ་རང་ཡིན་པ་ཡིན་ནའི་ལས་རྣམ་པ་ཞེ་དྲག་ཡོད་མ་རེད། ཡིན་ནའི་ལས་མོ་རང་ནང་མི་དེ་ཚོ་ཡིན་པ་ཡིན་ན་ཧ་ཅང་གི་དེ་ཅིག་ཡོད་རེད་ས། རྒྱུ་ནོར་ཕུན་སུམ་ཚོགས་པོ་བྱས་ནང་མི་ཡག་པོ་ཅིག་ཡོད་རེད་ས། བྱས་ཙང་ནང་མི་ཡིན་པ་ཡིན་ན་ཁོ་གཉིས་གཉིས་ཀྱིས་ད་དགའ་རོགས་སྒྲིག་བྱས་ངོ་ཤེས་འདྲ་བྱེད་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ཁྱོན་ནས་རང་དེ་བྱེད་ཡོད་མ་རེད་ས། ཁས་ལེན་བྱེད་ཡོད་མ་རེད་ས། ག་ཅི་ལབ་ཡིན་ན་ཁོ་ཨ་ཅག་སྒྲོལ་མ་ལགས་ཀྱི་ནང་མི་དེ་པཱ་ལགས་ཨ་མ་ལགས་ཁོ་ཚོ་ནང་མི་དེ་ཚོ་ཡིན་པ་ཡིན་ན་ག་རེ་རེད་འདུག་ལབ་ཡིན་ན། ཨ་ནི་རྦད་དེ་སྐྱེ་ས་ལ་དེ་ཞེ་པོ་ལྟ་མཁན་ཅིག་རེད་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད་པ། ང་སྐྱེ་ས་མཐོ་པོ་ཡིན་མདོག་མདོག་བྱས། ཧ་ལམ་མ་སོང་ནས་རྦད་དེ་མི་གཞན་པ་ལ་མཐོང་ཆུང་བཏང་ཡ་དང་བརྙས་བཅོས་བཏང་ཡ་དང་རྦད་དེ་འདྲ་བྱེད་མཁན་ཡོད་རེད་པ། ང་ཚོ་བོད་པ་ལ་དེ་སྤྱིར་བཏང་ང་ཚོ་བོད་རིགས་དེ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའ་དང་ཨ་ནི་ཆོས་ཁས་ལེན་མཁན་དང་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་རིགས་ཅིག་ཡིན་ལབ་ཀྱི་ཡོད་རེད། དེ་ལས་ཡང་མི་ཁ་ཤས་ཁ་ཤས་ཡང་མི་ཉམ་ཆུང་ཆུང་འདྲ་མཐོང་ཆུང་བཏང་ཡ་དང་མི་ཉམ་ཆུང་ཆུང་འདྲ་ལ་ཨ་ནི་ཐུབ་ཚོད་བཏང་ཐུབ་འདུག་བསམ་བཏང་མཁན་འདྲ་མང་པོ་ཞིག་ཡོད་རེད་པ། བྱས་ཙང་ཨ་ནི་དེ་ནང་བཞིན་གྱི་ང་སྐྱེ་ས་མཐོ་པོ་ཡིན། ང་མི་ཚང་ཆེན་པོ་ཡིན་ལབ་མི་གཞན་པ་ལ་མཐོང་ཆུང་བཏང་མཁན་འདྲ་ཡོད་རེད་པ། བྱས་ཙང་ཨ་ཅག་སྒྲོལ་མ་ལགས་ཁོ་རང་གི་ཨ་ནི་ནང་མི་དེ་མེད་པའི་པཱ་ལགས་ཨ་མ་ལགས་དེ་ཚོ་ཡིན་པ་ཡིན་ནའི་ལས་འདྲ་ཅིག་རེད་ཤག་རེད་པ། ང་ཚོ་སྐྱེ་ས་མཐོ་པོ་ཡིན། རིགས་ན་ཞེ་པོ་ཅིག་ཡིན་ཟེར་མཁན་འདྲ་རེད་ཤག་རེད་པ། བྱས་ཙང་ཨ་ནི་ཨ་ཅག་སྒྲོལ་མ་ལགས་དང་ཅོ་བསྟན་འཛིན་ལགས་དགའ་རོགས་རེ་ཞིག་རྦད་དེ་ཨ་ནི་བརྩེ་དུང་ཞེ་པོ་ཅིག་སླེབས་འདྲ་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཁོ་གཉིས་གཉིས་རྦད་དེ་ཆང་ས་བརྒྱབ་མི་ཚེ་མཐའ་འཁྱོལ་ཡོང་བའི་ཁོ་གཉིས་གཉིས་ཀྱི་ད་བསམ་དོན་དུ་ཡོད་རེད། སེམས་ནང་ཡོད་རེད། ཡིན་ནའི་ལས་ད་ཨ་ཅག་སྒྲོལ་མ་ལགས་ནང་མི་ཁྱོན་ནས་ཁས་ལེན་མི་འདུག་ག་ཅི་ལབ་ཡིན་ན་ཅོ་བསྟན་འཛིན་ལགས་མི་ཚང་ཉམ་ཆུང་གི་བུ་འདྲ་རེད་པ། མི་ཡག་པོ་ཡོད་རེད། དེ་ལས་འཇོན་པོ་ཡོད་རེད། དེ་ལས་ཚང་མ་ལོ་ཚང་ཡོད་རེད། དེ་ལས་ད་ཨ་མ་དེ་ཡིན་པ་ཡིན་ན་འདོད་རྔམ་ཅན་སོང་ཙང་ཁྱོན་ནས་རང་ཁས་ལེན་མི་འདུག་ག་བྱས་ཙང་ཨ་ནི་ད་འུ་ཐུག་ཐབས་ཟད་བྱས་ཨ་ནི་ཁོ་གཉིས་གཉིས་ག་པར་བྲོས་ཕྱིན་པ་རེད་ལབ་ཡིན་ན། ཨ་ནི་ས་ཆ་གཞན་པ་ཅིག་ལ་བྲོས་ཕྱིན་པ་རེད་ས། ལྷ་སར་བྲོས་ཕྱིན་པ་རེད་ས། ད་འོང་དུས་བྱས་ལྷ་སར་སླེབས། ད་ལྷ་སར་སླེབས་དུས་ཙམ་པ་ཡིན་པ་ཡིན་ན་ད་ཁོ་གཉིས་གཉིས་ས་ཆ་གསར་པ་གསར་རྐྱང་ཅིག་སླེབས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་འཚོ་རྟེན་དགོས་རེད་པ། འཚོ་བ་བརྟན་པོ་རེད་པ། ད་ང་ཚོ་མི་སྐྱ་ལ་དེ་སོ་སོ་ཁང་པ་ཅིག་ནང་ཅིག་ཟིན་ཚར་སོང་ན་མི་བརྩེ་དུང་ལ་དེ་ད་ག་ཟེར་བ། ཡང་དོན་དངོས་ལ་ཡིན་པ་ཡིན་ན་ཁ་ལག་ཟ་དགོས་རེད། ཉལ་དགོས་རེད། འགྲོ་སོང་ཡོད་རེད་པ། ཡང་འཚོ་བ་སྐྱེལ་དགོས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་གཉིས་ཀ་གིས་དཀའ་ལས་མ་བརྒྱབ་པ་ཡིན་ན་ནང་ནས་བོད་ལ་དུས་དངུལ་དེ་ཁྱེར་ཡོད་ཟེར་བ། ཨ་ཅག་སྒྲོལ་མ་ལགས་ཡིན་པ་ཡིན་ན་དེ་རྦད་དེ་རྫོགས་འདུག་ག་ཚོ། ཅོ་བསྟན་འཛིན་ལགས་ནང་སྐྱོ་པོ་ཞིག་རེད་འདུག་ག་སྙིང་རྗེ། མི་ཡག་པོ་ཡོད་རེད། ཡིན་ནའི་ལས་ཨ་ནི་བྱས་ཙང་ཅོ་བསྟན་འཛིན་ལགས་ཡིན་པ་ཡིན་ནའི་ལས་ད་འོ་ང་ཕོ་ཁྱོ་ག་ཅིག་ཡིན་འདུག་སེ་བསྡད་ན་འགྲིག་མི་འདུག་བསམ་བྱས་ཨ་ནི་ཁོ་རང་གིས་དཀའ་ལས་བརྒྱབ་བྱས་ནི་མིའི་བར་ལས་ཀ་བྱས་ལས་ཀ་བྱས་ལས་ཀ་བྱས་ག་ལེ་ག་ལེ་དངུལ་བསགས་བྱས་ཁོ་རང་གི་ཇ་ཁང་ཆུང་ཆུང་ཅིག་ཟིན་པ་རེད་ས། ཁོ་རང་ཇ་བཟོ་ཡ་དང་ཁ་ལག་བཟོ་ཡ་དང་ཚོ་མཁས་པོ་ཡོད་ཟེར་བ། ཁོ་རང་གི་ཨ་ཅག་ཇོ་མར་པའི་ཨ་ཅག་ཟེར། ཁོ་རང་གི་བཟའ་ཟླ་སྒྲོལ་མ་ལགས་ཡིན་ནའི་སྐྱིད་ཤག་ཅིག་བྱེད་ཡོད་ས། རྦད་དེ་སྐྱིད་པོ་ཞེ་པོ་ཅིག་ཤག་འོང་དུ་བྱས་ཁོ་གཉིས་གཉིས་འཚོ་བ་སྐྱིད་པོ་བྱས་སྐྱེལ་བསྡད་ཡོད་ས། སྐྱིད་པོ་བྱས་སྐྱེལ་བསྡད་དུས་མིན་ན་ཁོ་གཉིས་གཉིས་ཀྱི་ཇ་ཁང་དེ་ལ་ཚོང་ཨོ་ཙི་ཨོ་ཙི་ཡོད་ས། ད་ཚོང་ཨོ་ཙི་ཨོ་ཙི་ཡོད་དུས་ཙམ་པ་ཨ་ནི་འདུག་བྱས་འཚོ་བ་སྐྱེལ་བྱས་བསྡད་པ་རེད་ས། ཨ་ནི་ཁོ་གཉིས་གཉིས་སྤུ་གུ་གཉིས་སྐྱེས་པ་རེད་ས། བུ་ཞིག་དང་བུ་མོ་ཞིག་སྐྱེས་འདུག་བ། བུ་ཞིག་དང་བུ་མོ་ཅིག་སྐྱེས་དུས་ཙམ་པ་ཡིན་པ་ན་ཨ་ནི་ཅོ་བསྟན་འཛིན་ལགས་ཁོ་རང་ཡིན་པ་ཡིན་ནའི་ལས་ཨ་ནི་མུ་མཐུད་བྱས་ད་ཇ་ཁང་དེ་ལ་བརྟེན་བྱས་འཚོ་བ་སྐྱེལ་ཏེ་པེ་ཤག་ཟུར་ལ་པེ་ཤག་ཏིས་ཏིས་དངུལ་ཏིས་ཏིས་ཏིས་བསགས་ཡོད་ས་རེད་བ། འོང་དུ་བྱས་ད་ལོ་མང་པོ་ཅིག་ཕྱིན་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཆེན་པོ་ཆགས། ད་སློབ་གྲྭ་ཆེན་མོ་མཐོ་སློབ་ལ་བཏང་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད་བ། སླེབས་བསྡད་དུས་ཙམ་པ་ཡིན་ན་དངུལ་ཞེ་པོ་བསགས་བསྡད་ཡོད་རེད་ས། དངུལ་ཞེ་པོ་བསགས་སྤུ་གུ་དེ་ཚོ་སློབ་གྲྭ་བཏང་འདི་བྱས། ཅོ་བསྟན་འཛིན་ལགས་ཡིན་པ་ན་ཁོ་རང་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་མི་འདུག་གོ་སྐབས་མ་རག་དགོས་དུས་ཙམ་པ་ཡིན་པ་ཡིན་ན་ཁོ་རང་གི་སེམས་ནང་ལ་ག་རེ་ཤུགས་ཆེན་པོ་འདུག་ལབ་ཡིན་ན། ད་སོ་སོ་སློབ་སྦྱོང་བྱེད་གོ་སྐབས་རག་མ་སོང་ཟེར་བ། སློབ་སྦྱོང་བྱེད་གོ་སྐབས་མ་རག་ཙང་སོ་སོའི་འཚོ་བ་དེ་མིན་ནས་དཀའ་ལས་ཁག་པོ་རེད་བྱས། མི་ཡིན་ནའི་མཐོང་ཆུང་མང་པོ་བཟོས་ཚར་བ། ལོ་ཆུང་ཆུང་གི་དུས་ཡིན་དུས་ཙམ་པ་ཡིན་པ་ཡིན་ན། བྱས་ཙང་སོ་སོའི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་སློབ་སྦྱོང་ཡག་པོ་སྤྲད་དང་མ་འོངས་པ་ད་ཏིས་ཞིག་འཚོ་བ་སྐྱིད་པོ་རེ་ཞིག་སྐྱེལ་དང་ནི་ཕུགས་ལ་ཡག་པོ་ཡོང་བའི་ནི་རེ་བ་རྒྱག་དགོས་རེད་ས། བྱས་ཙང་ནི་ཅོ་བསྟན་འཛིན་ལགས་ཁོ་རང་དཀའ་ལས་ག་ཚོད་བརྒྱབ་ཡིན་ནའི་ལས་ལ་ནི་སོ་སོའི་སྤུ་གུ་དེ་གཉིས་གཉིས་ཆེད་དུ་བཟའ་ཚང་ཁྱིམ་ཚང་དེའི་ཆེད་དུ་དངོས་གནས་ཁོ་རང་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ནི་ཟ་ཁང་དེ་ཞོགས་ཀས་སྔ་པོ་ནས་སྒོ་ཕྱེ་བྱས་དགོང་དག་ཕྱི་པོ་སྒོ་བརྒྱབ་བྱས་ནི་རྦད་དེ་སྤུ་གུ་དེ་གཉིས་གཉིས་སློབ་གྲྭ་བཏང་བ་རེད་ས། ཧྲ་ཏག་ཏག་བྱས་སློབ་གྲྭ་བཏང་དུས་ཙམ་པ་ཡིན་པ་ཡིན་ན་འོང་དུ་བྱས་ཉིན་མོ་གཅིག་འདུག་བྱས་ནས་ནི་ཇ་ཁང་དེ་སྐད་གྲགས་ཆེན་པོ་ཆགས་ས། ད་ས་ཆ་དེ་ལ་ཡོད་མི་ཚང་མས་ཧ་གོ་ས་དང་མི་ཚང་མས་འགྲོ་ས་རེ་ཅིག་ཆགས་བསྡད་ཡོད་རེད་ས། ཆགས་བསྡད་དུས་ཙམ་པ་ཡིན་པ་ཡིན་ན་ཁོ་གཉིས་གཉིས་ཀས་ད་རྒྱ་གར་སྒོར་མོ་ ཆ་བཞག་པ་ཡིན་ན་འབུམ་གཉིས་བསགས་ཡོད་རེད་ཟེར། གཉིས་དེ་ཡིན་པ་ཡིན་ན་ད་སློབ་གྲྭ་སྤུ་གུ་གཉིས་བུ་ཞིག་དང་བུ་མོ་དེ་ཡིན་ན་སློབ་གྲྭ་བཏང་ཡག་གི་ཨ་ནི་པེ་ཤག་བསགས་བཞག་ཡོད་རེད་ཟེར། བསགས་བཞག་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཨ་ཅག་སྒྲོལ་མས་འདུག་སེ་ཉར་བསྡད་ཡོད་རེད་ཟེར། ནམ་རྒྱུན་ཡིན་པ་ཡིན་ན་ཨ་ནི་འོ་འདུག་སེ་བྱས། ཨ་ནི་ཉི་མ་གཅིག་ཡིན་པ་ཡིན་ན་ཅོ་བསྟན་འཛིན་ལགས་ཁོ་རང་ནམ་རྒྱུན་ནང་བཞིན་དུས་རྒྱུན་ནང་བཞིན་ཁ་ལག་བཟོས་བསྡད་ཡོད་རེད་ཟེར། ཁ་ལག་ར་བཟོས་ཨ་ནི་ཇ་ར་ཞིག་བསྐོལ་བསྡད་དུས་ཙམ་པ་ཨ་ནི་ཁ་ལག་ཟ་ག་སླེབས་མཁན་དེ་ཚོ་ཞལ་ལག་ར་ཞིག་བཀྱག་གསོལ་ཇ་ར་ཞིག་བཀྱག་ཨ་ནི་བྱས་བསྡད་བསྡད་ཡོད་རེད་ཟེར། ཨ་ནི་འདུག་སེ་བསྡད་བསྡད་དུས་ཙམ་པ་ཨ་ནི་གྲོགས་པོ་མི་གཅིག་སླེབས་ཟེར། མི་དེ་ཁྱོན་ནས་རང་ངོ་ཤེས་ཀྱི་ཡོད་མ་རེད་ཟེར། ད་ད་ལྟ་གྲོང་པ་ཁོ་ཚོ་བསྡད་ས་གྲོང་གསེབ་ཡོད་མ་རེད་པས། གྲོང་ཚོ་དང་པོ་ཡིན་པ་ན་གྲོང་ཚོ་དང་པོའི་མི་མ་རེད་ཟེར། ངོ་ཤེས་ཀྱི་ཡོད་མ་རེད་ཟེར་བ། ཅོ་བསྟན་འཛིན་ལགས་ཀྱིས་ད་མི་སུ་ཡིན་ནའི་ལས་མི་ཟ་ཁང་སླེབས་ན་མི་ཡོང་སྐད་ཆ་ར་བཤད་གད་མོ་ར་བགད་བྱས། ཨ་ནི་ཁྱེད་རང་ཞལ་ལག་ག་རེ་མཆོད་ཡིན་པ། ཨ་ནི་ཇ་བོད་ཇ་མཆོད་ཡིན་ཇ་མངར་མོ་མཆོད་ཡིན་པས་འདུག་བྱས་སྣེ་ལེན་ཞུ་ག་བྱེད་རེད་པ། སྣེ་ལེན་ཞུས་རེད་ཟེར། ཅོ་བསྟན་འཛིན་ལགས་ཀྱིས་མི་གཞན་པ་ནང་བཞིན་སེམས་ནང་ལ་ག་གེ་བསམ་ཡོད་མ་རེད་ཟེར། ད་མི་དེ་སླེབས་ཟེར། མི་དེ་སླེབས་དུས་ཙམ་པ་ཨ་ནི་ཁོ་གཉིས་གཉིས་འདུག་བྱས་མི་དེ་ཐུག་པ་ར་ཞིག་མངགས་ཇ་ར་ཞིག་མངགས་འདུག་བྱས་ནས་ཐུག་པ་ར་ཞིག་བཏུང་ཇ་ར་ཞིག་བཏུང་འདུག་བྱས་བསྡད་བསྡད་ཟེར་བ། ཅོ་བསྟན་འཛིན་ལགས་མཉམ་དུ་སྐད་བཤད་བསྡད་ཟེར། སྐད་བཤད་ནས་རྦད་དེ་ད་ངོ་ཤེས་ར་ཆགས་པ་ཟེར་བ། འདུག་བྱས་རྒྱུན་རིང་པོ་བསྡད་ཟེར། ཟ་ཁང་ནང་ཡིན་པ་ན་ཆུ་ཚོད་2-3་ཙམ་འདུག་བསྡད་ཟེར། ཁོ་གཉིས་གཉིས་འདུག་བྱས་ངོ་ཤེས་པ་རེད་ཟེར། ངོ་ཤེས་དུས་ཙམ་པ་ཨ་ནི་ཅོ་བསྟན་འཛིན་ལགས་གས་སྣང་བ་བྱས་མ་རེད་ཟེར། ནམ་རྒྱུན་ཟ་ཁང་ནང་ཁ་ལག་ཟ་ག་སླེབས་མཁན་དེ་ཡོད་པ་འོང་གི་འགྲོ་ཅིག་མ་གཞི་གཞན་པ་གས་སྣང་བ་སུ་ཡོད་མ་རེད་ཟེར། སེམས་ནང་ཡིན་པ་ཡིན་ནའི་ལས་ཨ་ནི་ཅོ་བསྟན་འཛིན་ལགས་ཡིན་པ་ཡིན་ནའི་ལས་དུས་རྒྱུན་ནང་བཞིན་གྱི་ཨ་ནི་ཟ་ཁང་སྒོ་ཕྱེ་ཟ་ཁང་སྒོ་བརྒྱབ་ཨ་ནི་ཁ་ལག་བཟོས་ཇ་བཟོས་འདུག་བྱས་ནས་འཚོ་བ་སྐྱེལ་བསྡད་ཡོད་རེད་ཟེར། འཚོ་བ་སྐྱེལ་དུས་ཙམ་པ་ཉི་མ་ཁ་ཤས་ཕྱིན་ནས་ཡང་ཅོ་དེ་ཡང་བསྐྱར་སླེབས་སོང་ཟེར་བ། ཡང་བསྐྱར་སླེབས་དུས་ཙམ་པ་ཨ་ནི་ག་རེ་བྱས་སོང་ལབ་ཡིན་ན་ཅོ་གིས་གླང་ཤ་རྒྱ་མ་དོ་ཁྱེར་སླེབས་ཤག་ཟེར། རྒྱ་མ་གཉིས། རྒྱ་མ་གཉིས་ཁྱེར་སླེབས་དུས་ཙམ་པ་ཨ་ནི་ཅོ་བསྟན་འཛིན་ལགས་འདི་ལབ་འདུག་ཟེར། ཅོ་བསྟན་འཛིན་ལགས་ཨོ་བསྟན་འཛིན་ད་ང་ཚོ་གྲོགས་པོ་དང་ཉི་མ་གཅིག་ཐུག་ཚར་རེད། དེ་རིང་ཐེངས་མ་གཉིས་ཐུག་ཚར་བ་རེད། དངོས་གནས་འོ་རེད། ཨ་ནི་རང་མི་ཡག་པོ་ཞེ་པོ་ཅིག་ཡོད་ལབ་ནས་སྐད་གྲགས་ཅིག་འདུག་ཟེར་བ། གྲོང་ཚོ་ཆུང་ཆུང་དེ་ནང་ཡིན་པ་ཡིན་ན་ང་རང་ཡིན་ནའི་རང་མཉམ་དུ་གྲོགས་པོ་སྒྲིག་ཡས་ཀྱི་དགའ་པོ་ཞེ་དྲག་ཡོད་ལབ་ནས་འདུག་བྱས་ནས་ལག་པ་བཏང་ནས་རྦད་དེ་གྲོགས་པོ་བྱེད་ཡས་དགའ་པོ་ཞེ་དྲག་ཡོད་བྱེད་སྙིང་བྲོ་འདུག་ཟེར་བ། རང་མཉམ་དུ་འོང་འདུག་བྱས་ཅོ་བསྟན་འཛིན་ལགས་ཨ་ཙི་མི་དེ་ཡག་ག་ལ་བསམ་འདུག་ག་ཡང་ཨ་ནི་མི་དེ་འདི་ལབ་ཤག་ད་ཁྱོད་རང་ལ་ཤ་རྒྱ་མ་གཉིས་ཁྱེར་ཡོད། འདི་དགོང་དག་ཁྱེད་ཚོ་ནང་མི་དེ་ཚོ་ནི་མོག་མོག་བཟོས་ནས་ཟ། ཡང་མིན་ན་ཤ་བཀྲ་བཟོས་ནས་ཟ་ལབ་འདུག་ལབ་འདུག་ཤ་རྡོག་བཟོས་རྒྱག་ནས་ཟ་ལབ་རེད་བསམ། མི་དེ་ནི་ཤ་རྒྱ་མ་གཉིས་དེ་ཅོ་བསྟན་འཛིན་སྤྲད་རེད་ཟེར། ད་ཅོ་བསྟན་འཛིན་གྱིས་མོག་མོག་ལབ་འདུག་མོག་མོག་ལབ་དུས་ཙམ་ཁྱད་མ་ཁྱད་མ་ད་ང་ཚོ་གྲོགས་པོ་རེད། གྲོགས་པོ་ཡག་ཤོས་རེད། གྲོགས་པོ་བློ་ཐུག་དགོས་རེད། བློ་དཀར་སེམས་དཀར་གྱི་གྲོགས་པོ་རེད། དངོས་གནས་ཁོ་རང་ང་ཚོ་ཁྱེད་སྐུ་ཞབས་མར་ང་ཚོ་ནང་ཚོགས་རེད། ཁྱོད་ངོ་ཚ་མ་རེད། གཙང་ཆེ་བོ་མ་རེད་ལབ་འདུག་ཞུ་བཤད་རེད་ཟེར་མི་དེ། ཅོ་བསྟན་འཛིན་ལགས་ནི་གས་བསམ་འདུག་ཨོ་ཙི་ད་མི་དེ་ཡག་ལ་ལག་པ་ཤོག་ལ་བསམ་འདུག་ཡང་ཨ་ནི་ད་ཅོ་བསྟན་འཛིན་ལགས་ལེན་ཟེར། ཤ་དེ་ལེན་དེ་ཙམ་པ་ཡིན་པ་ཡིན་ན་ཨ་ནི་ད་དགོང་དག་ལས་ཀ་ཚར་ཕྱིན་པ་ཟ་ཁང་སྒོ་བརྒྱབ་ཕྱིན་ཙམ་ཅོ་བསྟན་འཛིན་ལགས་ཤ་དེ་ཁྱེར་བྱས་ནང་ཕྱིན་པ་ཟེར། ནང་ཕྱིན་བྱས་ནི་མོ་རང་གི་དེ་ཨ་ཅེ་ཡོད་རེད་པ། ཨ་ཅེ་སྒྲོལ་མ་ལགས་སྟོན་ཟེར། སྒྲོལ་མས་འོ་ཙི་ཤ་དེ་ཞེ་པོ་ཉོས་འདུག་ཨ་ནི་ཤ་དེ་ཡག་ཏོག་ཞིག་འདུག་དེ་རིང་འདུག་བྱས་ནས་འགྱིག་ཤོག་དེ་ཁ་ཕྱེ་བྱས་འདུག་སེ་བལྟས་ཟེར་བ། འོ་ཙི་ཤ་དེ་སོས་སོས་པ་ཡིན་ཟེར། ད་ཡག་པོ་ཞིག་ཟེར། དེ་རིང་ང་ཚོ་མོག་མོག་ཟ་ཡིན་པ་ཡང་མིན་ཤ་བཀྲ་ཟ་ཡིན་པ་ལབ་བྱས་འདུག་ཨ་ནི་ཅོ་བསྟན་འཛིན་ལགས་རང་ག་རེ་ཟ་སྙིང་བྲོ་ན། སྒྲོལ་མ་རང་ག་རེ་ཟ་སྙིང་བྲོ་ན་ང་ཚོ་ཟ་བཞག་ལབ་འདུག་ཨ་ནི་ནས་སྤུ་གུ་གཉིས་སློབ་གྲྭ་གྲོལ་ནང་སླེབས་ར། ཨ་ནི་ཨ་ཅག་སྒྲོལ་མས་རྦད་དེ་ཤ་དེ་ཚོ་བཙབས་བྱས་ཤ་མོག་བཟོས་ཙམ་པས། སོ་ཞིག་བརྒྱབ་ད་ཆུ་ཁོ་རང་ཆུ་ལ་ཁོ་རང་ཁོ་བོ་ཁོ་རང་བ་འཐོར་མཁན་ཅིག་བཟོས་པ་རེད་ཟེར། རྦད་དེ་ཨ་ནི་དེ་དགོང་དག་དེ་ཁོ་ཚོ་ཤ་དེ་བཟོས་བྱས་རྦད་དེ་ཞིམ་ཐག་ཆོད་ནས་ཟས་པ་ཟེར། ད་ཟས་བྱས་ཨ་ནི་འདུག་སེ་ཉི་མ་ཁ་ཤས་ཅིག་ཨ་ནི་ནམ་རྒྱུན་གྱི་འཚོ་བ་ནང་བཞིན་འདུག་སེ་རེད་ཟེར། ཞི་བདེའི་འཚོ་བ་ནང་བཞིན། དེ་ནས་མི་དེ་གས་སླེབས་མཁན་ཡོད་མ་ཟེར་བ། ཡང་ཉི་མ་ཞིག་ཐོབ་རྒྱག་དགོས་རྒྱག་སླེབས་ཟེར། སླེབས་དུས་ཙམ་པ་ཡིན་མིན་ན་ཨ་ནི་མི་དེ་འདྲ་སླེབས་ཟེར། ནང་སླེབས་ཟ་ཁང་ནང་སླེབས་ཟེར། ཅོ་བསྟན་འཛིན་ཇ་མངར་མོ་ཅིག་དང་ཨ་ནི་ཐུག་པ་བོད་ཐུག་ཅིག་སྤྲད་དང་ལབ་ཟེར། ཅོ་བསྟན་འཛིན་གྱིས་དེ་ཚོ་ཁྱེར་བྱས་ལས་ཀ་བྱས་ཟེར། ཁོ་ཟས་ཟེར། ཁོ་ཆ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 ོ་ལབ་ནས་ཟས་ཟེར་བ། ཟས་ཚར་དུས་ཙམ་ཨ་ནི་ཅོ་བསྟན་འཛིན་ག་ཚོད་རེད་ལབ་འདུག་ཅོ་བསྟན་འཛིན་གྱིས་ལབ་ཤག་དངུལ་དགོས་མ་རེད། དངུལ་དགོས་མ་རེད། ཨ་ཙི་ང་ཚོ་གྲོགས་པོ་ར་ཁ་སང་རང་གིས་ཞིག་དང་ང་ཚོ་ཤ་རྒྱ་མ་གཉིས་སྤྲད་བྱས་རྦད་དེ་ང་ཚོའི་ངའི་ཨ་ཅེ་ཞིག་དང་རྦད་དེ་མོག་མོག་བཟོས་བྱས་ཞིམ་ཐག་ཆོད། ང་ཚོ་ཚང་མ་ལ་ཞིམ་པོ་ཞེ་པོ་བྱུང་སོང་། ཨ་ནི་ཡག་བྱོས་ཤ་ཞིག་དང་ཡག་པོ་ཡོད་འདུག་ཨ་ནི་རང་དངུལ་བོད་ཐུག་དེ་དངུལ་ཞིག་དང་དགོས་མ་རེད་ལབ་འདུག་ཨ། ལབ་དུས་ཙམ་ཁོས་ཨུ་ཚུགས་རྒྱབ་སྤྲད་ཟེར། ག་བ་ག་བ་ཚོང་ཚོང་རེད། ཟ་ཁང་ཟ་ཁང་རེད། ཨ་ནི་ང་ཚོ་གྲོགས་པོ་གྲོགས་པོ་རེད། གྲོགས་པོ་མཉམ་པ་ཡིན་མ་གཞི་དེ་འདྲའི་ག་བ་ག་བ་ལབ་བྱས་ཁོས་ཨུ་ཚུགས་རྒྱབ་པེ་ཤ་སྤྲད་ཟེར། སྒོར་མོ་10་ཅིག་སྒོར་མོ་10་སྤྲད་ཟེར། ཅོ་བསྟན་འཛིན་ལགས་སེམས་ནང་ཨོ་ཙི་མི་དེ་དངོས་གནས་ཡག་པོ་རེད་ཞུ་འདུག་ད་དངོས་གནས་ཁོ་རང་གྲོགས་པོ་བྱས་ནས་ལས་བྱེད་རིན་ཆོག་ཤག་བསམ་འདུག་ག་ཡང་བསམ་དུས་ཙམ་པ་ཡིན་མིན་ན་ཨ་ནི་ཁོ་རང་ཅོ་བསྟན་འཛིན་ཡིན་པ་ནས་ལས་ཨོ་ད་དེ་ཨོ་སུ་འདུག་བསམ་སེམས་ནང་འདྲ་ཅིག་ཤར་བ་ཟེར་བ། ཁ་ཅན་ལབ་ན་མི་ཁ་ཤས་ཡིན་མིན་ན་གྲོགས་པོ་ཡིན་མདོག་མདོག་བཤད་ནས་ཨ་ནི་ཟ་ཁང་ནང་སླེབས་ཟས་དངུལ་མ་སྤྲད་བྲོས་འགྲོ་མཁན་དེ་རྒྱགས་རྩལ་ཡོད་རེད་པ། ཡང་ཁོ་རང་མི་ཚེ་ནང་ལ་མང་པོ་མཐོང་མྱོང་ཡོད་རེད་པ། ཡིན་ནའི་ལས་མི་དེ་ག་ཆེད་དུ་ལབ་པ་ཡིན་ན་ཤ་སྤྲད་མ་ཟད་གྲོགས་པོ་བྱས་མ་ཟད་ད་དུང་ཨ་ནི་སོ་སོ་ཟ་སྐྱོག་གི་དངུལ་འབྱོར་མ་རེད་པ། དེ་ཏག་ཏག་སྤྲད་འདུག་ཨ་ནི་ཏག་ཏག་སྤྲད་དུས་ཙམ་པ་སེམས་ནང་ལ་ཡིན་པ་ཡིན་ན་ཨོ་ད་མི་དེ་དངོས་གནས་ཡག་པོ་ཞིག་འདུག་གཙང་པོ་རེད་པ། ཡང་ང་ཚོ་ལ་ང་ཚོ་ཡིན་པ་ཡིན་ན་མི་ལ་དེ་ལམ་སང་རྒྱུས་ལོན་ཐུབ་མ་རེད། ཡིན་ནའི་ལས་དེ་བྱེད་སྟངས་ཏིས་ཏིས་ཀྱི་མི་དེ་ཡག་ཐོག་མཐོང་གི་རེད་པ། མཐོང་སྲིད་པ་རེད་པ། བྱས་ཙང་ཨ་ནི་ཅོ་བསྟན་འཛིན་ལགས་ཨོ་ད་དེ་དངོས་གནས་ཡག་པོ་ཞིག་འདུག་གྲོགས་པོ་ཡག་པོ་ཞིག་རག་སོང་བསམ་དགའ་རྟགས་སྐོར་ཆོད་ནས་ཨ་ནི་སོ་སོ་ནམ་རྒྱུན་ལས་ཀ་བྱས་ཏེ་བྱས་བསྡད་ཟེར། ཨ་ནི་བྱས་བསྡད་ཙམ་ཉི་མ་ཁ་ཤས་ཕྱིན་ནས་ཡང་སླེབས་ཟེར། ཅོ་དེ་ཕག་ཤ་རྒྱ་མ་གཉིས་ཁྱེར་བྱས་སླེབས་ཟེར། ད་ གྲོགས་པོ་དེ་མིང་བཀྲ་ཤིས་ཡིན་ད། གྲོགས་པོ་བཀྲ་ཤིས་སླེབས་ས། གྲོགས་པོ་བཀྲ་ཤིས་སླེབས་དུས་ཙམ་ཨ་ནི་ཅོ་འདི་ལ་ཨོ་ད་རྒྱུན་རིང་པོ་ཞིག་ཐུག་ཡ་མི་འདུག་ད་རང་ག་པར་ཕྱིན་འདུག་ད་ཁོ་མོ་ཊ་བཏང་མཁན་འདིར་འདུག་མོ་ཊ་བཏང་མཁན་འདིར་འདུག་ཙམ་ཁོ་འདི་ལ་ད་ང་དེ་རིང་ཁ་སང་རྦད་དེ་བྱ་བ་ཞིབ་ཞིབ་འདུག་རང་ཅིག་ཐུག་པ་ལས་རག་མ་སོང་། ང་ཁ་སང་མི་གཅིག་ཅིག་ལ་སྐྱེལ་ག་ཕྱིན་པ་ཡིན། དེ་ཞོར་དེ་ལམ་ཞོར་ལ་ཨ་ནི་དེ་འདྲའི་ཕག་ཤ་འདྲ་ཡག་པོ་ཞིབ་ཞིབ་འདུག་འོང་དེ་རང་ལ་རྒྱ་མ་གཉིས་སྐྱེལ་ག་སླེབས་པ་ཡིན་ལབ་འདུག་ཨ་ནི་ཅོ་བསྟན་འཛིན་ལགས་མི་དགོས་ཞིབ་ལབ་ད་ཁོས་ལེན་ལེན་ལེན་ལབ་ཤི་ཨུ་ཚུགས་སྐོར་རྒྱག་ཤར་བ། ཨ་ནི་ཅོ་བསྟན་འཛིན་ལགས་ད་རྟག་པར་རེ་ཞིག་རང་ཤ་འདྲ་ཟ་དེ་ནི་ཡག་པོ་མི་འདུག་ངས་རང་དངུལ་སྤྲད་འོ་ལབ་ད། དངུལ་སྤྲད་ལབ་ཅོ་བསྟན་འཛིན་ལགས་སྒོར་མོ་100ཞིག་བཏོན་བྱས་སྤྲད་འདུག་ག་ཡང་། ད་དངུལ་དགོས་མ་རེད་ལབ་ཤག་ང་ཚོ་གྲོགས་པོ་དེ་མཛའ་བཤེས་ལས་དེ་གལ་ཆེ་རེད་མ་གཞི། འདྲ་དངུལ་ཏིས་ཏིས་ག་རེ་བྱས་ཡོད་རེད། ང་ཚོ་གྲོགས་པོ་རེད་པ་ལབ་ཤག་ཡང་དངུལ་ལེན་མི་འདུག་ཨ་ནི་ཡང་དགོང་དག་ཅོ་བསྟན་འཛིན་ལགས་ཤ་དེ་འཁྱེར་ཕྱིན་འདུག་ཤ་དེ་འཁྱེར་ཅིག་ཏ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 ིག་ཕྱིན་ཕྱིན་ཕྱིན་ཨ་ཅག་སྒྲོལ་མ་བཏོན་འདུག་ཨ་ཅག་སྒྲོལ་མ་བཏོན་དུས་ཙམ་པ་ཡིན་མིན་ཨ་ཅག་སྒྲོལ་མ་འོ་ཙི་ད་ག་རེ་རང་གྲོགས་པོ་ཡག་པོ་ཞེ་པོ་འདྲ་འདུག་ད་ལབ་ཤག་ཨ་ཅག་སྒྲོལ་མ་ཡིན་མིན་ན། མཚམས་མཚམས་ནི་གླང་ཤ་བྱས། མཚམས་མཚམས་ནི་ཕག་ཤ་བྱས། འོ་ཙི་ནི་ཤ་ཡིན་ནའི་ལས་སོས་པོ་སོས་པོ་ཡག་པོ་ཞེ་པོ་རེད་འདུག་ཨ་ལབ་འདུག་ཨ་ནི་ཨ་ཅག་སྒྲོལ་མ་ཡང་ཀ་ད་ཀ་སྐོར་ཆོས་ནི་ཤ་སྐོར་བཟོས་བྱས་པས་དེ་ཡིན། ཁ་ལག་སྐོར་བཟོས་བྱས་ཨ་ནི་ཟ་འདུག་དགོང་དག་ཆོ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 ག་འབྲས་དང་ཤ་མཉམ་དུ་ཟ་འདུག་ནང་མི་ཚང་མ་ལོ་ཀ་ད་ར་ཆོས་ཤོག་ཆོབ་ཏོ་ཞིག་དང་ཞག་རྩི་ཁོག་ཁོག་བྱས་ནས་ཤ་སྐོར་ཟས་རེད་ཟ་ཟ་དུས་ཙམ་པ་ཡང་སང་ཉིན་ཅོ་བསྟན་འཛིན་ལགས་དུས་རྒྱུན་ནང་བཞིན་ཨ་ནི་ཟ་ཁང་ནང་ལས་ཀ་བྱེད་ཕྱིན་ལས་ཀ་བྱེད་བསྡད་འདུག་ཨ་ནི་དེ་སླེབས་རེད་ཟ། ཅོ་བཀྲ་ཤིས་སླེབས་འདུག་གྲོགས་པོ་བཀྲ་ཤིས་ལགས་སླེབས་འདུག་གྲོགས་པོ་བཀྲ་ཤིས་ལགས་སླེབས་དུས་ཨ་ནི་ཅོ་བཀྲ་ཤིས་ལབ་སང་སྐོར་ད་ཁོས་ཇ་དགོས་ཆུ་དགོས་གས་ལབ་ཡོད་མ་རེད། ཡིན་ནའི་ལས་ལབ་སང་སྐོར་ཇ་བླུགས་བྱས་ད་གྲོགས་པོ་ནང་སླེབས་སོང་ན་ཨ་ནི་ང་ཚོས་སྣེ་ལེན་ཞུ་དགོས་པ་དེ་གི་དེའི་འདུ་ཤེས་སུ་བྱས་ནི་ལབ་སང་སྐོར་གསོལ་ཇ་བཀྱག་འདུག་བོད་ཇ། བོད་ཇ་ཞག་རྩི་ཁོག་ཁོག་ཇ་སུན་མ། ཨ་ནི་དེ་བཀྱག་དུས་ཙམ་པ་མར་ཁོག་ཁོག་ཞག་རྩི་མར་ཁོག་མར་མང་པོ་ཡོད་ཀྱོ་ཞག་རྩི་ཚུབ་ཚུབ་ཞིག་ཕུལ་འདུག་ཡང་ཨ་ནི་བཀྱག་འདུག་བཀྱག་དུས་ཙམ་པ་ཨ་ནི་ཅོ་བཀྲ་ཤིས་ལ་ཤ་ད་ཇ་དེ་མ་འཐུང་བྱས། ཅོ་བསྟན་འཛིན་ཡ་ག་བྱས་སོང་། ནམ་རྒྱུན་རང་གད་མོ་ཚོ་ཚོ་རེ་བྱས་པས་དེ་སྣང་བ་སྐྱིད་པོ་ཞེ་པོ་ཅིག་དེ་རིང་ག་བྱས་སོང་ལབ་འདུག་ཅོ་བཀྲ་ཤིས་ཨ་ཡོ་ད་བྱས་མ་སོང་བྱས་མ་སོང་ལབ་འདུག་ག་བྱས་སོང་ལབ་འདུག་ཁ་སང་རང་ངའི་སྤུན་ཀྱག་ལ་ནི་སྒོར་མོ་200000ཅིག་གཡར་ཡིན་ལབ་ཤག 200000ཅིག་གཡར་དུས་ཙམ་པ་ཡིན་པས་ན་ཨ་ནི་སྤྲད་འོ་ལབ་འདུག་ད་སྤྲད་ཀྱི་མི་འདུག་ད་ང་ད་ལྟ་ངའི་སྤུ་གུ་སློབ་གྲྭ་བཏང་ཨ་ནི་ངའི་ཨ་མ་ནང་ཨ་མ་ཡིན་ནའི་ན་སོ་སྨན་ཁང་ནང་བཞག་བཞག་ཡོད། ཨ་ནི་སྨན་རིན་སྤྲད་དངུལ་མི་འདུག་ལབ་ཤག་རེད་པ། སེམས་པ་ཞེ་པོ་སྐྱོ་མདོག་མདོག་བྱས་ལབ་འདུག་ཨ་ནི་ཅོ་བསྟན་འཛིན་ལགས་ནི་ད་ནམ་རྒྱུན་ནས་གྲོགས་པོ་འཆམ་པོ་ཞེ་པོ་རེད། ངོ་ཤེས་ནས་ཨོ་ཕྱིན་པ་རེད། ཟླ་བ་ཁ་ཤས་ཕྱིན་དུས་ཙམ་པ་ཡིན་མིན་དངོས་གནས་ཁོ་ར་ད་ཅོ་བཀྲ་ཤིས་དཀའ་ངལ་འཕྲད་དུས་ཙམ་པ་དངོས་གནས་ཁོ་ར་ང་ར་རོགས་པ་བྱེད་ཐུབ་ན་ད་བྱེད་ཀྱི་ཡིན་ལབ་འདུག་ཡང་ཅོ་བསྟན་འཛིན་ལགས་ཀྱིས། ཅོ་བཀྲ་ཤིས་ཨ་ཙི་ད་བསྟན་འཛིན་རང་རང་ལས་སླ་པོ་ཡོད་མ་རེད། རང་བཟའ་མི་བུ་ཕྲུག་གསོ་དགོས་རེད། ཟ་ཁང་དེ་ཆུང་ཆུང་རེད་བྱས་ནས་རང་ཞོགས་ཀས་ནས་ཅིག་དགོང་དག་བར་དུ་དཀའ་ལས་རྒྱག་དངོས་གནས་ཁོ་རང་དངུལ་འདྲ་ལེན་པ་ཡིན་ན་ཡོང་མ་རེད། ད་བཞག་ཞུ་ད་ང་ཐབས་ཤེས་གཞན་པ་བཏང་མ་འགྲོ་བསམ་འདུག་བྱས་ནས་ཁོ་ཁ་པར་ར་ཞིག་བཏང་ག་ཞུ་དང་ཁ་པར་ཞིབ་ཞིག་བཏང་ཁ་པར་ཞིབ་ཞིག་བཏང་སུ་གང་ཅིག་དངུལ་གཡར་མཁན་མི་འདུག་ཟེར་བ་བས་དེ་ཁོས། ཅོ་བསྟན་འཛིན་ལགས་སེམས་པ་སྐྱོ་ཐག་ཆོད། ད་རང་ཨ་མ་སྨན་ཁང་ཞིག་དང་ཨ་མ་ཞིག་དང་ན་སྨན་ཁང་ལ་ན་སྨན་རིན་ཆེན་པོ་སྤྲད་དགོས་རེད་པ། ཨ་ནི་འདྲ་མ་བྱེད། ད་ང་ཚོ་མི་ལ་སུ་ཡིན་ནའི་ན་ཚ་ཡོང་གི་རེད། ང་ཚོ་དངོས་གནས་ཕར་ཚུར་རོགས་པ་བྱས་དེ་གལ་ཆེན་པོ་ཞིག་རེད། རང་ཞིག་དང་ངའི་གྲོགས་པོ་རེད་པ། རང་མི་ཡག་པོ་ཞེ་པོ་ཅིག་འདུག་ལབ་འདུག་ཡང་ཅོ་བསྟན་འཛིན་ལགས་ཀྱིས་ཨ་ནི་བློ་དཀར་སེམས་དཀར་བྱས། ད་གལ་སྲིད་ཁོ་གཉིས་ད་ཁོ་རང་གིས་ལོ་མང་པོ་བསགས་200000ཅུང་མ་རེད་པས། སྤུ་གུ་སློབ་གྲྭ་སློབ་ཡོན་མཐོ་སློབ་ལ་སློབ་ཡོན་སྤྲད་ཡས་20000ཅུང་མ་རེད་པས། བསགས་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 ལོ་མང་པོ་བསགས་རྒྱུ་དངུལ་དེ་ཡིན་པས་ན་200000ཡིན་པས་ན་ཨ་ནི་ཅོ་བཀྲ་ཤིས་ལག་པ་ཆག་ལ་ནི་གཡར་བཞག་འདུག 200000དེ་ཡིན་པས་ན་ཨ་ནི་ཁོས་འདྲ་དེ་ཤོག་གུ་སྒང་ལ་འདྲ་བྲིས་བཟོ་ད་ཅིག་ཡོད་མ་རེད་པས། དེ་འདྲ་གན་རྒྱ་བཟོ་ད་དེ་འདྲ་གས་ཁུ་བཞག་ཡོད་ས་མ་རེད་པས། དེ་ཡིད་ཆེས་བྱས་ནས་སེམས་པ་དཀར་པོ་བྱས་ནས་སེམས་པ་གཙང་པ་གཙང་རྐྱང་དེ་ཡིད་ཆེས་བྱས་ནས་ཅོ་བཀྲ་ཤིས་གཡར་བ་རེད་ཟེར། ད་དངུལ་དེ་ད་ཅོ་བཀྲ་ཤིས་དངུལ་རག་པ་ད་ཕིག་བརླག་པ་ཟེར་བ་བས། དེ་གས་ཁུ་ཞིག་སྐད་ཆ་མི་འདུག་ཟེར་ལབ་དུས་བརླག་རེད་ཟེར། ད་འདུག་བྱས་ནས་ཅོ་བསྟན་འཛིན་ལགས་ནི་དོགས་པ་གས་བསམ་འདུག་ད་དངོས་གནས་ཁོ་རང་ཅོ་བཀྲ་ཤིས་ནི་གྲོགས་པོ་བཀྲ་ཤིས་ནི་དངོས་གནས་མི་ཡག་པོ་ཞིག་འདུག་ཁོ་རང་ཨ་མ་ན་བསྡད་ཡོད་རེད། ཨ་མར་ལྟ་སྐྱོང་བྱེད་བསྡད་ཡོད་ཀྱི་རེད་བསམ་འདྲ་སེམས་ནང་འདྲ་བསམ་བསྡད་ཡོད་ཟེར། ཨ་ནི་ལས་ཉེ་ཁོར་ཡོད་མ་རེད་ཟེར་བ། ཟ་ཁང་ནང་ཅིག་སླེབས་ཀྱི་ཡོད་མ་རེད་ཟེར། ད་དངུལ་དེ་ལག་པར་རག་ཚར་བའི་རྗེས་སུ་ཡིན་པས་ཡིན་ན། ད་ཅོ་བསྟན་འཛིན་ལགས་ཀྱིས་འདྲ་བསམ་བསྡད་ཡོད་ཟེར་བ། ཨ་ཙི་ད་ཨ་མ་དེ་ན་ཡོད་ཀྱི་རེད། ད་དྲག་ཡོད་ན་བསམ་བསམ་བྱས། དངུལ་དེ་འདང་ཡོད་ན་བསམ། དེ་འདྲ་གི་སེམས་པ་བཟང་པོ་ཡོད་རེད། ད་དུང་ལས་ཨ་ནི་སེམས་པ་སྡུག་བསམ་བློ་སྡུག་ཁྱོན་ནས་རང་འཁོར་ཡོད་མ་རེད། ད་སེམས་ནང་ལ་ཨ་ནི་ཅོ་བསྟན་འཛིན་ལགས་ཀྱིས་ད་ཁ་པར་བཏང་། གྲོགས་པོ་བཀྲ་ཤིས་ལ་ཏུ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 ་ལབ་ནས་ཁ་པར་བཏང་འདུག་ཁ་པར་བཏང་དུས་ཙམ་པ་ད་བཀྲ་ཤིས་རང་ག་བྱས་སོང་ལབ་ནས་སྐད་ཆ་བཤད་དུས་ཙམ་པ་ཨ་ནི་བཀྲ་ཤིས་ད་ང་ད་ལྟ་བྲེལ་བ་ཡོད། བྲེལ་བ་ཡོད། ང་ད་ལྟ་ལམ་ཁར་མོ་ཊ་བཏང་བྱས་འགྲོ་དུས་ངས་རྗེས་ལ་ཁ་པར་བཏང་ལབ་འདུག་ལབ་སང་ཏུ་ལབ་ནས་མར་བཞག་བཞག་ཟེར་བ། ཨ་ནི་ཅོ་གིས་འདྲ་བསམ་འདུག་ཅོ་བསྟན་འཛིན་གྱིས་ཨ་ཙི་ཁོ་བྲེལ་བ་ཡོད་ས་རེད་བསམ་འདུག་ཨ་ནི་བསམ་དུས་ཙམ་པ་འདུག་བྱས་ཡང་ཟླ་བ་གཅིག་ཕྱིན་པ་རེད་ཟེར་བས། དེ་ཁ་པར་དང་མ་བརྒྱབ་བྱས་ཁ་པར་བཏང་ནས་ལས་ལབ་སང་ཁོ་རང་འདྲ་ལབ་ཡོད་ཚོ་ལ་ང་བྲེལ་བ་ཡོད། བྲེལ་བ་ཡོད། ང་ད་ལྟ་གཅིག་འགྲོ་བསྡད་ཡོད། གཉིས་འགྲོ་བསྡད་ཡོད་ལབ་བས། དེ་འདྲ་བྱས་ནས་བས་དེ་ཡག་པོ་ཕྱིན་འདུག་ཟེར་བ། ཉིན་གཅིག་ཡིན་མིན་ན་ད་ཨ་ཅག་སྒྲོལ་མ་ཡིན། སྤུ་གུ་གཉིས་སློབ་གྲྭ་འགྲོ། སློབ་གྲྭ་ཆེན་མོ་འགྲོ་ཡས་ཀྱི་སློབ་ཡོན་ཡོད་པ། སློབ་ཡོན་སྤྲད་དགོས་འདུག་ཟེར་བ། ད་ཨ་ཅག་སྒྲོལ་མ་ནང་འཚེར་འདུག་བ། བས་འཚེར་ཟེར་ནང་ང་ཚང་སྔོ་བར་ཟེར། ད་བས་དམག་རྒྱབ་རྒྱུ་ནང་བཞིན། སྒོར་མོ་200000དེ་ག་པར་ཡིན་ན་ཟེར། ཨ་ཅག་གིས་བསམ་བློ་ཞིག་བཏང་འདུག་བསམ་བློ་ཞིག་བཏང་། ཨ་ཙི་ད་ངས་ཁ་སང་དེ་པ་ཅིག་བཞག་བཞག་ཡིན། འགྱིག་ཤོག་ནག་པོ་ཅིག་ནང་བསྒྲིལ་བྱས་རྦད་དེ་དེ་བ་ཅིག་ཉལ་ཁྲིའི་འོག་དེ་བ་བཞག་ཡིན། ཨ་ཁེམ་ཚེ་རྐུ་མ་ཤོར་མི་འགྲོ་བསམ་རྦད་དེ་ཅོ་ནེ་ཟ་ཁང་ནང་ལས་ཀ་བྱེད་དུས་རེད་པ། ཨ་ཅག་རྦད་དེ་སྤུ་གུའི་སློབ་ཡོན་སྤྲད་རན་པ་རེད་པ། ད་ཞེད་ནས་དངངས་སྐྲག་སྐྱེས་བྱས་རྦད་དེ་ད་ནང་གང་ཚ་ཐེ་ཚེ་རྦད་དེ་བཟོས་ནས་འཚོལ་བ་ད་རྦད་དེ་ཉལ་ཁྲིའི་འོག་ལ་འཚོལ་བྱས་རྦད་དེ་ཅོག་ཙེའི་འོག་ལ་འཚོལ་བྱས་དུག་ལོག་བླུགས་སའི་ནང་འཚོལ་ནས་རྦད་དེ་ནང་གང་ཚ་ཉི་མ་ཉིན་གང་པེ་ཤག་འཚོལ་བསྡད་སོང་ར་བུ་མོ་གཉིས་དེ། ཨ་ཅག་ཅིག་དང་ཅོ་ལ་ཁ་པར་བཏང་སྐད་ཆ་བྱས་ད་དྲན་པ་བརྗེད་ས་རྦད་དེ་ད་དངུལ་བརླག་བསམ་དངངས་སྐྲག་སྐྱེས་བྱས། ཅོ་དགོང་དག་ཟ་ཁང་སྒོ་རྒྱག་ཚར་ནང་སླེབས་ས། ནང་སླེབས་དུས་ཙམ་པ་ཅོ་ནམ་རྒྱུན་ནང་བཞིན་སོ་ཕ་ཁར་བསྡད་ལྟད་མོ་ཞིག་ལྟ་བསྡད་ས། ད་ཅོ་ད་ལྟར་ས་ཡག་པོ་བྱས། ཁ་ཆེ་ར་སྒྲོལ་མ་ནང་ནམ་རྒྱུན་རང་གཙང་མ་ཞེ་པོ་ཞིག་ཡོད། དེ་རིང་ཁ་ཆེ་ར་དམག་ཤོར་སྐྱོ་ནང་བཞིན་རེད་ཤག་ལབ་ཟེར་བ། སྒྲོལ་མས་ལབ་ཤག་བསྟན་འཛིན་བསྟན་འཛིན་དཔེ་བསགས་ཤག་ང་གཉིས་ནང་ལ་རྐུ་མ་སླེབས་ཤག་ལབ་འདུག་ཨ་ལབ་ཤག་ཅོ་བསྟན་འཛིན། རྐུ་མ་ག་པར་སླེབས་ཡོད་ནོ། ག་གར་བརླག་འདུག་ལབ་འདུག་སྒྲོལ་མ་གར་བརླག་འདུག་ལབ་འདུག་ཨ་ཅག་སྒྲོལ་མས་འདི་ལབ་ཤག་ད་ང་གཉིས་ནི་དཔེ་བསགས་ཤག་ད་ང་གཉིས་ལོ་མང་པོ་དཀའ་ལས་བརྒྱབ་ནས་བསགས་སྐྱོ་འབུམ་གཉིས་མེད་པའི་སྤུ་གུའི་སློབ་ཡོན་སྤྲད་རན་བསྡད་ཤག་ད་འབུམ་གཉིས་བརླག་ཤག་ངས་དེ་རིང་ཉི་མ་ཉིན་གང་འཚོལ་ཡིན། མཆོད་གཤོམ་ནང་འཚོལ་ཡིན། ད་ཉལ་ཁྲིའི་འོག་ལ་འཚོལ་ཡིན། རྦད་དེ་དུག་ལོག་བླུགས་སའི་སྒམ་ནང་འཚོལ་ཡིན། ཐབ་ཚང་ནང་འཚོལ་ཡིན། གད་སྙིགས་སྔོག་ནས་རྦད་འཚོལ་ཡིན་ལབ་འདུག་ཨ་ཅག་སྒྲོལ་མ་དངངས་སྐྲག་སྐྱེས་བྱས་ལབ་དུས་ཙམ་པ་ཅོ་བསྟན་འཛིན་གད་མོ་སྐོར་ཤོར་ཤག་ཧ་ཧ་ཧ་ལབ་འདུག་ཨ་ཅག་པེ་ཤག་བརླག་ནང་རྐུ་མ་ཤོར། ད་དུང་ཁྱོད་རང་ག་རེ་གད་མོ་ཤོར་འདུག་ལབ་ན་ཨ་ཅག་རླུང་ལངས་འདུག་ག་རླུང་ལངས་དུས་ཙམ་པ་འདི་ལབ་ཤག་ཨ་ཙི་སྒྲོལ་མ་རླུང་ལངས་མ་རང་ང་ཁ་པར་བཏང་སྐད་ཆ་བྱེད་འདྲི་འདུག་རང་ཉི་མ་ཉིན་གང་སྔོན་འགྲོ་བརྒྱབ་བསྡད་བྱས་ག་ཆུ་ལྐུགས་པ་རང་རེད་ལབ་འདུག་ག་སྒྲོལ་མ་དགའ་ཐག་ཆོད་ཤག་སྒྲོལ་མ་ཨ་ཁ་ཆེ་སོང་དངུལ་ག་པར་བཞག་ག་པར་བཞག་འདུག་ལབ་འདུག་ག་སྒྲོལ་མས། ལབ་དུས་ཨ་ཅག་སྒྲོལ་མས་ལབ་དུས་ཙམ་པ་ནི་ཅོ་བསྟན་འཛིན་ལབ་ཤག་ངའི་གྲོགས་པོ་ང་གཉིས་གཉིས་ལ་ཤ་ཕག་ཤ་རྒྱ་མ་གཉིས་དང་གླང་ཤ་རྒྱ་མ་གཉིས་སྤྲད་མཁན་གྱི་གྲོགས་པོ་བཀྲ་ཤིས་ལགས་ཡག་པོ་ཞིག་མེད་པས་ལབ་ཤག་འོ་འདི་ལ་གཡར་ཡིན་ལབ་འདུག་སྒྲོལ་མ། ཨ་ག་དུས་གཡར་ཡིན། རང་ང་ལབ་ཁོར་མ་སོང་ཨ་ལབ་ཤག་མ་རེད་མ་རང་སྤུ་གུ་ལྟ་འདི་བྱས་བྲེལ་བ་བྱས་ན་ང་རང་ལབ་ཡས་ཁོར་རག་མ་སོང་། ཁོ་ཨ་མ་དེ་རྦད་དེ་ན་ནི་ཛ་དྲག་ཆེན་པོ་ཤར་ཤག་སྨན་རིན་སྤྲད་ལག་ཐོག་དེ་ཤག་ཨ་ནི་བྱས་ཙང་ངས་གཡར་བཞག་ཡིན་ལབ་འདུག་ད་ཕལ་ཆེར་མགྱོགས་པོ་སྤྲད་ཡོད་རྒྱུ་རེད། ག་དུས་གཡར་ཡིན་ལབ་འདུག་ད་ཟླ་བ་གཉིས་སུ་ཕྱིན་སོང་ལབ་འདུག་ཅོ་བསྟན་འཛིན། ཨོ་ཙི་ད་སྒྲོལ་མ་རླུང་ལངས་ནས་ད་པེ་ཤག་དེ་སྤྲད་ཁོར་མ་རེད་ལབ་ཤག་ད་ང་གཉིས་གཉིས་སློབ་ཡོན་ག་འདྲ་བྱེད་ལབ་ཤག་སྤུ་གུའི་སློབ་ཡོན་སྤྲད་དངུལ་མེད་པ་ང་གཉིས་གཉིས་དཀའ་ངལ་ཞེ་པོ་ཞིག་འདུག་ཨ་ནི་ག་འདྲ་བྱེད་ཡིན་ལབ་འདུག་ཅོ་བསྟན་འཛིན་གད་མར་གྱི་མ་ངས་སང་ཉིན་ཁ་པར་བཏང་ནས་སྐད་ཆ་དྲིའོ་ལབ་འདུག་ཨ་ནི་སྒྲོལ་མས་སང་ཉིན་བཏང་མོ་ད་ལྟ་རང་ཁ་པར་བཏང་ལབ་ཤག་ད་ཅོ་བསྟན་འཛིན་འདི་ལབ་འདུག་སྒྲོལ་མ་ག་ལ་ཡོད་ད། ད་ལྟ་ད་ཆུ་ཚོད་10་པ་ད་ཟིན་ཚར་ཤག་མི་ཚོ་ད་ཉལ་ཚར་ཡོད་རྒྱུ་རེད། འདི་ག་ཨ་མ་ན་བསྡད་འདུག་དགོང་དག་མཚན་ལ་ཁ་པར་བཏང་འདི་བྱས་ན་ཡག་པོ་ཡོད་རྒྱུ་མ་རེད་ད་ལབ་འདུག་ཨ་ནི་སྒྲོལ་མས་འདི་ལབ་ཤག་ད་འགྲིག་རེད་འགྲིག་རེད། རང་མི་གཞན་པར་བསམ་བློ་བཏང་གལ་ཆེན་པོ་རེད། ང་གཉིས་གཉིས་ཡིན་ནའི་ལས་འཚོ་བ་ཞག་མེད་པ་ཟ་ཁང་ཆུང་ཆུང་གཅིག་ལ་མ་ཤི་མེད་པ། འདི་ག་སྤུ་གུ་གཉིས་སློབ་གྲྭ་བཏང་བྱེད་འོར་བ། ཨ་ནི་པེ་ཤག་དེ་ཡིན་གཅིག་མིན་གཅིག་སང་ཉིན་ལེན་ཨ་ལབ་ཤག་ཨ་ནི་ཅོ་བསྟན་འཛིན་གྱིས་ལབ་འདུག་ཡ་ཡ་འོང་ལབ་ཤག་འོང་འདུག་བྱས་ཁོ་གཉིས་ཉལ་བསྡད་འདུག་ཉལ་བསྡད་དུས་ཙམ་པ་སང་ཉིན་ད་ཁོ་ཞོགས་སྔ་པོ་ནས་ཁ་པར་བཏང་འདུག་ཁ་པར་བཏང་དུས་ཙམ་པ་ཁ་པར་ནི་གཅིག་རྒྱག་མི་འདུག་ཟེར་བ། ཁ་པར་གཅིག་རྒྱག་མི་འདུག་ཟེར། ད་ག་བྱས་ན་བསམ་ད་ཅོ་གིས་འཕྲིན་ཐུང་བཏང་བ་ཟེར། SMS ཡོད་འཕྲིན་ཐུང་བཏང་ཤག་ཨ་ནི་ཀུ་ཅོ་ཀུ་ཅོ་བཀྲ་ཤིས་ཨ་ནི་ང་གཉིས་གཉིས་ཉི་མ་གི་སྐད་ཆ་བཤད་མ་ཤེས། རང་གལ་སྲིད་དངུལ་དེ་རག་པ་ཡིན་ན་ཚུར་སྤྲད་རོགས་བྱེད་ཟེར། ང་སྤུ་གུ་སློབ་གྲྭ་བཏང་ཡག་གི་སློབ་ཡོན་སྤྲད་རན་བསྡད་ཤག་ཨ་ཅེ་ཞེ་པོ་དེའི་འདུག་ཟེར་ལབ་འདུག་ཡང་ཨ་ནི་ཅོ་བསྟན་འཛིན་གྱིས་འདུག་བྱས་ནས་ཡི་གེ་བཏང་ཟེར། ད་ཕ་གི་ལ་ཅོ་བཀྲ་ཤིས་ལ་ཡི་གེ་བཏང་འདུག་གྲོགས་པོ་བཀྲ་ཤིས་ལ་ཡི་གེ་བཏང་ཡིན། ཡག་པོ་རྒྱག་ཉན་མི་འདུག་ཟེར་བ། ཡག་པོ་རྒྱག་ཉན་མི་འདུག་ཟེར་བ། ད་ཁོང་ཁྲོ་ཟ་ཤག་ད་ཁ་པར་ག་ཚོད་བཏང་ནས་ཡར་རྒྱག་མི་འདུག་ཟེར། ཡི་གེ་བཏང་ག་རེ་བྱས་ནས་ལས་ཡར་རྒྱག་མི་འདུག་ཟེར་བ། ཨ་འོང་འདུག་བྱས་རླུང་ལངས་འདུག་ཨ་ནི་དགོང་དག་དེ་ད་རྦད་དེ་སློབ་ཡོན་སྤྲད་རན་བསྡད་རེད་བ། ཨ་ཅག་སྒྲོལ་མ་ནི་ཨ་ཅག་སྒྲོལ་མ་དངངས་སྐྲག་ཡོད་རེད་བ། མི་ཁག་ཡོད་མ་རེད་བ། ཨ་ནི་བསྟན་འཛིན་ད་དངུལ་དེ་ག་ནས་རག་རུ་ད་ཁོ་གཉིས་ནང་རྒྱག་རེས་ཤོར་ཟེར་རྦད་དེ། ད་ཁོ་གཉིས་གཉིས་ཉི་མ་ནས་དགའ་རོགས་སྒྲིག་བྱས་རྦད་དེ་འཚོ་བ་སྐྱོ་པོ་སྐྱེལ་དཀའ་ལས་རྒྱབ་དུས་ཙམ་པ་རྒྱག་རེས་བྱས་ཤོར་མྱོང་ཡོད་མ་རེད་ཟེར། ད་མི་ཚེ་ནང་རྦད་དེ། ག་འདྲའི་དཀའ་ངལ་འཕྲད་པ་ཡིན་ནའི་ལས་རྦད་དེ་ཕན་ཚུན་ད་བསམ་ཤེས་བྱས་སོ། ད་ཕན་ཚུན་མཐུན་པོ་བྱས། ཕན་ཚུན་གུས་ཞབས་བྱས་མ་གཞི་དེ་འདྲའི་རྒྱག་རེས་ཤོར་མྱོང་ཡོད་མ་རེད་ཟེར། ད་ད་ལྟ་སྒོར་མོ་200000་དེ་ལག་ཐོགས་བྱས་སྤུ་གུ་སློབ་ཡོན་སྤྲད་རན་བསྡད་བྱས་མི་ལ་གཡར་ད་ལབ་ན་ནི་ངོ་ཚ་བོ་རེད་བ། ཡང་འོང་བྱས་གཡར་དགོས་མ་རེད། གཡར་ག་འགྲོ་དགོས་མ་རེད་ཟེར་བ། གཡར་མཁན་ཡོད་མ་རེད་པ། མི་དཀའ་ལས་ཁག་པོ་རེད། དེ་རིང་ཁ་སང་དངུལ་གཡར་ད་ལབ་ན། འོང་འདུག་བྱས་ཁོ་གཉིས་རྒྱག་རེས་ཤོར་ཟེར། དེ་དགོང་དག་དེ། ད་ངས་རང་ལ་ག་རེ་མི་ཆ་རྒྱུས་མེད་སྐྱོ་འདྲ་ཅིག་ལ་དངུལ་གཡར་བྱས་ད་རག་གི་མ་རེད། ད་ཁྱོད་ཁ་པར་བཏང་བྱས་དུས་ཚོད་མི་འདྲ་སྟོབས་ན་དེ་ཕྱིན་སོང་། ད་རང་སང་ཉིན་དངོས་གནས་ཁོ་རང་ཁོའི་ནང་ཕྱིན་བྱས་ལེན་ག་རྒྱུག་ཨ་ལབ་ཤག་ཨ་ཅག་སྒྲོལ་མ་ཡིས་ལབ་འདུག་ཨ་ཅག་སྒྲོལ་མ་ཡིས་རྦད་དེ་གཤེ་གཤེ་བཏང་ཤག་གཤེ་གཤེ་ཤི་མ་ཤི་བཏང་ཤག་རེད་བ། གཤེ་གཤེ་བཏང་དགོང་དག་ཞིག་ད་ཁོ་གཉིས་མཉམ་དུ་ཉལ་མི་ཐུབ། མོ་རང་ཉལ་གཅིག་ག་ཉལ། ཁོ་མར་ཕུད་བཞག་འདུག་མོ་རང་ཁྱོ་ག་ཅོ་བསྟན་འཛིན་ཡིན་ན་ཕུད་བཞག་ཤག་ད་ཁྱོད་རང་རྒྱུགས་ལབ་ནས། འོང་འདུག་བྱས་ན་ཨ་ཅག་རླུང་ཞིག་ལངས་འདུག་རླུང་ལངས་ཀྱི་རེད་བ། ཁག་ཡོད་མ་རེད་པ། ད་འཚོ་བ་དེ་འཚོ་བ་ལ་སྐྱེལ་དུས་ཙམ་པ་ཡིན་མིན་ན་ང་ཚོ་མི་སེར་དཀྱུས་མ་ལ་200000་ལབ་ན་མང་པོ་ཞིག་རེད་པ། འོང་འདུག་བྱས་ཨ་ནི་ཅོ་བསྟན་འཛིན་སང་ཉིན་ཞོགས་ཀས་ནས་ཕྱིན་འདུག་ཕྱིན་བྱས་མོ་ཊ་ཞིག་བཏང་བྱས་མོ་རང་ཕྱིན་ཤག་མི་དེ་ནང་ལ་འགྲོ་དུས་ཙམ་པ་ཡིན་མིན་ན་མི་ལ་སྐད་ཆ་དྲི་གི་དྲི་གི་པར་སྟོན་གི་སྟོན་གི་སྟོན་གི་ཕྱིན་འདུག་ད་ཁོང་ཚོ་གྲོང་སྡེ་དང་པོ་ཡིན། གྲོང་སྡེ་གཉིས་པ་དེ་བ་ཅིག་ཡ་ཙི་ཡ་ཡི་དེ་བ་ཅིག་ཡིན་ཟེར་བ་ན། འགྲོ་དུས་ཙམ་པ་མི་དེ་ཚོ་སྐད་ཆ་དྲིས་འདུག་མི་དེ་བཀྲ་ཤིས་འདུག་ཨང་ལབ་འདུག་པར་སྟོན་འདུག་ཨང་བཀྲ་ཤིས་འདུག་བཀྲ་ཤིས་ནང་ཕ་གིར་རེད་ལབ་འདུག་ཡང་གྲོང་གསེབ་མི་དེ་ཚོ་ཡིན་པས་ན། བཀྲ་ཤིས་ནང་དགོང་དག་ཕྱིན་འདུག་བཀྲ་ཤིས་ནང་དགོང་དག་འགྲོ་དུས་ཙམ་པ་ཡིན་པས་ན་ཏག་ཏག་བཀྲ་ཤིས་དེ་སྤུ་གུ་ད་སྤུ་གུ་གཉིས་འདུག་ཟེར་བ། ནང་སྤུ་གུ་གཉིས་དང་ཨ་མ་ཞིག་འདུག་ཟེར། ཨ་ནི་ཁོ་འདུག་སེ་ལྟ་འདུག་སྒོ་རའི་ནང་ནས། སྒོ་ ཁོ་རང་ནི་ད་བཀྲ་ཤིས་བཀྲ་ཤིས་ལོ་ད་ཁྱོད་ཁ་པར་བཏང་ནས་ག་ཚོད་ཁ་པར་བཏང་ནས་སྐྱབས་མི་འདུག་ག་རེ་ངས་རང་འཕྲིན་ཐུང་བཏང་ཡིན་འཕྲིན་ཐུང་བཏང་ནས་ལ་སྐྱབས་མི་འདུག་རང་ཚུར་ཤོག་ལོ་ད་ད་ཡག་པོ་མི་འདུག་ཡ། ནང་ཕྱིན་ཨ་མ་མདུན་རྒྱག་རེས་བརྒྱབ་ན་སྤུ་གུ་མདུན་རྒྱག་རེས་བརྒྱབ་ན་ཡག་པོ་མི་འདུག་བསམ་ཡིན་ཟེར་བ་ཡ། ཨ་ནི་ཕྱིན་འདུག་ཡར་འགྲོ་དུས་ཙམ་པ་ཡིན་ན་ཨ་ནི་བཀྲ་ཤིས་མར་སླེབས། བཀྲ་ཤིས་ཡར་སླེབས་ནས་ཁོ་དངངས་སྐྲག་རེ་ཞིག་སྐྱེས་ནས་ཨ་མ་ལྟ་ལྟ་བྱས། ཅོ་ད་ཕར་ཚུར་ད་ཨ་ལ་སྐད་མ་རྒྱག་སྐད་མ་རྒྱག་ལབ་དོ་ཡ། ཨ་ནི་བཀྲ་ཤིས་ཀྱིས་མ་ཚུར་མ་ཅོ་བསྟན་འཛིན་ཕར་ཁྲིད་ཟེར་ཕར་ཚུར་ཕར་ནང་ཁྲིད་ཟེར་དོ། ཨ་ལབ་དོ། ད་རེ་ཁྱོད་ངའི་ཁ་པར་ག་ཚོད་བཏང་ནས་ལས་ནི་པེ་ཤག་དེ་སྤྲད་ཀྱི་མི་འདུག་ད་དུས་ཚོད་ཞེ་པོ་ཕྱིན་སོང་། ཟླ་བ་བཞི་ལྔ་ཕྱིན་སོང་། ད་ང་དངུལ་སྤྲད་དང་ང་སློབ་གྲྭ་ང་རའི་སྤུ་གུའི་སློབ་གྲྭ་སློབ་ཡོན་སྤྲད་ཡའི་དུས་ཚོད་སླེབས་བསྡད་ཤག་ཨ་ཅེ་ཞེ་པོ་ཞིག་དེའི་འདུག་ད་དངུལ་སྤྲད་དང་སྐུ་མཁྱེན་ལབ་དོ་ཡ། བཀྲ་ཤིས་ཡིན་གྱི་ལ་ཞིག་གྲོགས་པོ་བཀྲ་ཤིས་ད་ཨ་ཙི་ངའི་ཨ་མ་ད་ལྟ་རང་དྲག་ཚར་ས་རེད། འོ་འདི་ང་སྤྲད་བྱས་རམ་སོ་དགོངས་འགལ་མེད་པ་བྱེད་ལབ་དོ། དངོས་གནས་སང་ཉིན་དངོས་གནས་ཁོ་རང་ང་སྐྱེལ་ག་སླེབས་ལ་ཞིག་བཀྲ་ཤིས་ཡིན་གྱི་རེད་བསམ། བཀྲ་ཤིས་མ་རེད་ཅོ་བསྟན་འཛིན་ཡིན་གྱི་བཀྲ་ཤིས་ལབ་རྒྱུ་དང་ཡིན་གྱི་རེད་བསམ་ནས་ཅོ་བསྟན་འཛིན་མོ་ཊ་བཏང་ཡར་ལོག་ཕྱིན་པ་རེད། ལོག་ཕྱིན་ཟམ་སྒོ་ཕྱེ་ཆོག་པ་ཕྱེ་དུས་ཙམ་དགོང་དག་དེ་ཨ་ཅག་སྒྲོལ་མ་སྐད་ཆ་དང་དངུལ་རག་སོང་ལབ་དང་སྒྲུང་ཚང་མ་བཤད་དོ། དེ་རིང་བྱུང་རྒྱུ་ཚང་མ་ལོ་སྒྲོལ་མ་རླུང་ལངས་ཤག་ད་ཡིན་ན་དེ་འདྲ་ཡོང་མ་རེད་ཟེར་བ་མི་དེ་སྐྱག་རྫུན་བཤད་མཁན་ཡིན་ས་རེད་ལབ་ཤག་བྱས་ཙང་ཡིན་གཅིག་མིན་གཅིག་ཁྱོད་རང་སང་ཉིན་རྒྱུགས་མ་ཤེས་དངུལ་དེ་ལེན་ལབ་དོ། རོགས་པ་ཅིག་ཁྲིད་རྒྱུགས་ལབ་ཤག་ད། རོགས་པ་ཞིག་ཁྲིད་ལབ་དུས་ཙམ་པ་ད་ལྟ་ཨ་ཅག་སྒྲོལ་མའི་འོ་མ་བྱུག་རོགས་ཟེར་བ་བུ་དེ་བུ་དེ་ཡིན་ཏིས་རླུང་ཚ་བོ་བྱས་སྐྱ་རེ་ཚ་བོ་བྱུག་ཟེར་འོ་འདི་ཕྱིན་ཕྱིན་འདུག་ཨ་བྱེད་དུས་ཙམ་པ་ཡིན་མིན་ན། ཨ་ནི་ཡང་བཀྲ་ཤིས་སྒོ་དེ་འདུག་ས་བཀྲ་ཤིས་སྒོ་དེ་འདུག་ཙམ་པ་བཀྲ་ཤིས་ཡང་སྐད་ཆ་གཅིག་པ་གཅིག་རྐྱང་བཤད་འདུག་ས་འོ་འདུག་བཤད། ཨ་འོ་མ་དེ་ཁྲིད་ར་འོ་མ་གི་སྐྱ་རེ་སྒོར་རྒྱག་ཟེར་བ་སྐད་ཆེན་པོ་སྐད་ཆ་ད་ཁྱོད་རང་དངུལ་སྤྲད་ཡིན་སྤྲད་ཡིན་མེད་ང་ཚོས་དཀའ་ལས་བརྒྱབ་ནས་ངའི་ཅོ་ཅོ་ཨ་ཅག་དཀའ་ལས་བརྒྱབ་རྒྱུ་དངུལ་རེད། ཁྱོད་རང་ཁ་ཆེན་འདི་འདྲ་ཐོབ་ཐང་ཡོད་ཟེར་བ་ད་ལྟ་བར་དུ་སྐྱག་རྫུན་བཤད་བྱས་མིའི་པེ་ཤག་འཁྱེར་བྱས་མ་སྤྲད་ཡའི་རྒྱུ་མཚན་ག་རེ་ལ་སྐྱ་རེ་བརྒྱབ་དུས་ཙམ་པ་ཡིན་པས་ན་ཨ་ནི། ད་སྐད་ཆེན་པོ་རྒྱབ་འདི་བྱས་ར་ཨ་ནི་སྤུ་གུ་ཞིག་དང་མ་ཞེ་ཐག་ཆོད་ནས་ངུ་ཡོད་སྐད་རྒྱབ་བྱས་རྨོ་ཞིག་དང་མ་ཐོན་ལེར་ཟེར་ན་ཨ་མ་དེ་ནས་མ་ཐོན་ལེ་བྱས་ཨ་ནི་ཨ་མ་ཞིག་དང་ངུ་གི་ཟེར་བ་ཨ་མ་ཞིག་དང་ངུ་ཡོད་འདི་བྱེད་དུས་ད་ཅོ་བསྟན་འཛིན་སེམས་པ་བཟང་པོ་ར་སྤུ་གུ་ངུ་ཨ་མ་ངུ་བྱས་ཙང་སེམས་པ་སྐྱིད་པོ་ཅན་མེད་སྐྱོ་ཆགས་ཟེར་བ་སྐྱིད་པོ་ཅན་མེད་དུས་མེད་སྐྱོ་ཆགས་དུས་ཙམ་པ་ཡིན་པས་ན་ཨ་ནི་ཁོ་གཉིས་གཉིས་ལབ་དོ་ཡང་ད་དངོས་གནས་གསུམ་དེ་རིང་ཉིན་མཐའ་མ་ཡིན་ཟེར་བ་ཨ་ནི་སང་ཉིན་ང་ཚོ་ཡང་བསྐྱར་སླེབས་ཡིན་ཁྱོད་རང་པེ་ཤག་མ་སྤྲད་པས་ན་དངོས་གནས་གསུམ་ད་ཨ་ཁྱོད་རང་ཨ་མ་དང་ཚང་མ་ལོ་ལབ་ཡིན་ད་ཟེར་བ། ཨ་འདྲ་ལབ་དུས་ཙམ་པ་ཡིན་པས་ན་ཨ་ཁོ་གཉིས་གཉིས་ལོག་ཕྱིན་པ་ས་ལོག་ཕྱིན་དུས་ཡང་ཁོ་མི་འདུག་ཟེར་བ་ཉི་མ་ཁ་ཤས་ཤིག་བེད་དེ་བརླག་བྱས། ཨ་ལབ་དུས་ཡིན་པས་ན་ད་ནམ་རྒྱུན་ཁོ་འགྲོ་ས་འདྲ་མི་ལ་སྐད་ཆ་བྱེད་བྱེད་འདྲ་བྱེད་དུས་ཙམ་པ་ཆང་ཞིག་ན་བསྡད་ཤག་ས་ཏག་ཏག་འཇུས་ཡིན་ཟེར་བ་འཇུས་དུས་ཙམ་པ་ལབ་དུས་ཨ་ཀུ་ཅོ་ཀུ་ཅོ་དངུལ་ཅན་སྤྲད་འོ་ཅན་སྤྲད་འོ་འགྲོ་ལབ་བྱས་ད་ལྟ་དངུལ་མེད་ལབ་དུས་ཨ་འདུག་བྱས་ལབ་དུས་ཙམ་པ་ཨ་འདུག་བྱས་བྱས་བྱས་ལ་ཟླ་བ་གཅིག་གཅིག་གཅིག་ཕྱིན་ཨ་ནས་བཟའ་ཚང་ནང་ལ་ཅོ་བསྟན་འཛིན་ཡིན་ནའི་སྐྱིད་པོ་བྱས་མི་འདུག་ཟེར་བ། ཨ་ཅག་སྒྲོལ་མ་ཡིན་ནའི་རྟག་པར་ཞིག་རྒྱག་རེས་རྒྱབ་གཤེ་གཤེ་བཏང་བྱེད་དེ་ཡོད་ས་དངུལ་དེ་ཁྱེར་ཤོག་ཁྱེར་ཤོག་ལབ་ནས་ཨ་ནི། ཅོ་བསྟན་འཛིན་ཡིན་ནའི་ལས་ད་བཀྲ་ཤིས་ལབ་ཡོད་དེ་མི་དེ་ད་གདོང་དངོས་གནས་ག་འདྲ་ཡོད་མེད་མཐོང་ར་ཡང་དངོས་གནས་ཁོ་སྐྱོང་མེད་ཁོ་ལ་ནི་དངུལ་ནི་དངུལ་ཅན་ར་གོ་མར་ས་པའི་ཁབ་ལུས་སྐོར་རྒྱག་འདུག་བ་ཁབ་ལུས་རྒྱབ་འདི་ཕྱིན་ཙམ་ད་ཉི་མ་གཅིག་ཞོགས་ཀས་སྔ་མོ་ནས་ཕྱིན་ཟེར་བ་ནང་ནང་འགྲོ་དུས་ཙམ་པ་ཡིན་ན་སྤུ་གུ་དེ་གཉིས་ད་སློབ་གྲྭ་འགྲོ་ཡ་གྲ་སྒྲིག་ར་བྱེད་དེ་ཤི་ས་ཨ་མ་དེ་ཇ་ར་བཟོས་དེ་ཤི་ཟེར་བ་མོ་དེ། ཨ་ཁོ་ཕ་གི་ཕ་གི་ཐ་མག་ར་ཞིག་འཐེན་བསྡད་དེ་ཤི་ས་སྒོ་རའི་ནང་ལ་ཁ་པར་ར་ཞིག་འཕུར་བྱས་ནས་བཀྲ་ཤིས། བཀྲ་ཤིས་སྐད་བཀྲ་ཤིས་ལབ་ནས་སྐད་རྒྱབ་དོ། ཅོ་བསྟན་འཛིན་དང་ཅོ་བསྟན་འཛིན་རོགས་པ་མཉམ་དུ་ཕྱིན་དོ། ད་དངུལ་ཁྱེར་ཤོག་ལབ་དོ། དངུལ་མ་བྱིན་ན་དངོས་གནས་སུ་ང་ནང་ནང་ལོགས་ལེན་ལབ་དོ་ཡང་། ཨ་ཁོ་ཡོང་གི་ལབ་དོ། ཞེ་ད་ལེན་ན་མ་ཤི་ད་དངུལ་སྤྲད་འོ་སྤྲད་འོ་ལབ་དོ་ཡང་། ཨ་ཁོ་གཉིས་གཉིས་ཁྲིད་འགྲོ་ས། ཁྲིད་བྱས་ནས་ནི་ད་ལྟ་ཁོ་ཚོའི་ཕ་གི་གྲོང་ཚོའི་ནང་ལ་ད་ལྟ་དངུལ་ཁང་ཡོད་ཟེར་བ། དངུལ་ཁང་དེར་ཕྱིན་བྱས་ཨ་ནི་ཁྱེད་གཉིས་དེ་དུས་སྒུག་ཨ། ངས་དངུལ་ཁང་གི་དངུལ་སྤྲད་མཁན་གྱི་ཨ་ཅག་དེ་དང་སྐད་བཤད་འོ་ལབ་དོ། ཨ་ནི་ཁོ་ཡོད་དེ་ད་ལྟ་ATM་ཀར་ཌི་ཡོད་དེ་འདྲས་ཅིག་ཁྱེར་ཤོག་གུ་ད་ལྟ་བེང་གི་དངུལ་ཁང་གི་ཤོག་གུ་ཅིག་མེད་པས་དེ་འདྲས་ཅིག་ཁྱེར་ཨ་ཅག་དེ་ལ་སྐད་ཞིབ་བཤད་ཟེར་བ། སྐད་བཤད་བྱས་ཅོ་བསྟན་འཛིན་འདི་ལ་བཤད། ད་ང་ཨ་ཅག་དེ་དང་སྐད་བཤད་ཚར་ཡིན། མི་དེ་མི་ཁ་ཤས་ངའི་སྤུན་ཀྱག་ཅིག་ཡོད་ཟེར་བ། ཕྱི་རྒྱལ་ལ་སྤུན་ཀྱག་ཅིག་ཡོད། འོང་དེ་ངའི་དེ་ནང་ལོགས་ལ་ངའི་དངུལ་ཁང་ནང་ལོགས་ལ་སྒོར་མོ་200000་ཅིག་བླུགས་རེད། ད་ལྟ་ཆུ་ཚོད་1་ཕྱེད་ལ། ཨ་ནི་ད་ལྟ་དེ་ཨ་ཅག་དེ་སྐད་བཤད་ཚར་ནས་ཨ་ཅག་དེ་ཆུ་ཚོད་2་ཕྱེད་ནས་ཨ་ནི་རང་ལ་དངུལ་དེ་སྤྲད་རེད། རང་དངུལ་དེ་ཐོ་ཆས་ནང་ད་ད་ལྟ་བར་དུ་ཨ་ནི་སྤྲད་རག་མ་སོང་། དགོངས་འགལ་མེད་པ་བྱེད་ལབ་འདུག་ཨ་ང་ད་ལྟ་ལས་ཀ་ཛ་དྲག་ཆེན་པོ་ཞིག་ཡོད། མི་སྐྱེལ་དགོས་ཡོད། ཨ་ནི་མོ་ཊ་བཏང་བྱས་མི་སྐྱེལ་དགོས་ཡོད། ཨ་ནི་ཁྱེད་གཉིས་དེ་སྒུག་དེ་དངུལ་རག་རག་སོང་ན་རག་སོང་ལབ་ནས་ཁ་པར་བཏང་ཨ་ལབ་ཤག་ཨ་ཅོ་བསྟན་འཛིན་ནི་མི་ཡིད་ཆེས་བྱེད་དོ། ད་ATM་ཞིག་དང་དངུལ་ཁང་ཞིག་དང་ཁྲིད་དུས་ཙམ་པ་ཡིན་པ་ན་ད་ཡིན་གྱི་རེད་བསམ་དོ་ཡང་། ཨ་ཡིན་གྱི་རེད་བསམ་དུས་ཙམ་པ་ཨ་ནི་སྒུག་བསྡད་དོ། ད་ཁོ་གཉིས་སྒུག་ཕ་གི་ནང་ལོགས་དངུལ་ཁང་ནང་ལས་ཀ་བྱེད་མཁན་ཨ་ཅག་དེ་གདོང་དེ་ལྟ་བྱས་ལྟ་བྱས་དུས་ཚོད་ལྟ་བྱས་ལྟ་བྱས་ཁོ་ལ་ཁ་པར་བཏང་བྱས་ད་ག་དུས་སླེབས་རེད་ལབ་ནས། བཀྲ་ཤིས་ལ་ཁ་པར་བཏང་ཟེར། བཀྲ་ཤིས་ད་ཏིས་སྒུག་ད་ཨ་ཙི་མི་ལབ་སང་དངུལ་བླུགས་དེ་མི་འཕྲུལ་དེ་ག་རེ་འཕྲུལ་ཆས་མི་ལབ་སང་ཏོག་ལན་སླེབས་མ་རེད་པ། དུས་ཚོད་ཏིས་འགོར་ར་ལབ་ག་བྱེད་དོ་ཨ་བཀྲ་ཤིས་ཀྱིས། ཨ་ཅོ་བསྟན་འཛིན་ཡིན་གྱི་རེད་བསམ་ནས་ཅོ་བསྟན་འཛིན་དང་ཅོ་བསྟན་འཛིན་གྲོགས་པོ་དེ་མི་དངུལ་ཁང་སྒོ་འདྲ་སྒུག་བསྡད་དོ། ཨ་ཅག་ལས་ཀ་བྱེད་མཁན་གདོང་ལྟ་ལྟ་བྱས་ཡང་ཆུ་ཚོད་ལྟ་ལྟ་བྱས་ཡང་ཁ་པར་ཕུར་ཕུར་ཡང་བཀྲ་ཤིས་ཁོ་ཁ་པར་བཏང་བཏང་བྱས་འདུག་བྱས་ཆུ་ཚོད་3་འགྲོ་ས་པ་དེ། ཨ་ཁོ་གཉིས་གཉིས་སྒུག་སྒུག་སྒུག་ཁོ་གཉིས་གཉིས་གླེན་པ་ནང་བཞིན་ཟེར་ར་དང་པོ་ནས་སྐད་ཆ་དྲིས་རྒྱུ་དང་ཨ་ནི་ཨ་ཅག་དེ་སྐད་ཆ་དྲིས་དོ། ཅོ་བསྟན་འཛིན་ཁོང་ཆུ་ས་ཆེ་རོགས་པ་དེ། ད་འདུག་སེ་སྒུག་ནི་འགྲིག་ས་མ་རེད། ནང་ལོགས་དངུལ་ཁང་ཕྱིན་ཅིག་སྐད་ཆ་དྲིས་ལབ་དོ། ཡང་ལས་ཀ་བྱེད་མཁན་ལས་བྱེད་ཚོ་སྐད་ཆ་དྲིས་དོ། ལས་བྱེད་ལབ་དུས་དེ་འདྲའི་མི་ཞིག་སླེབས་སོང་དངུལ་སླེབས་ལབ་ནས་དེ་ཁོ་ཀར་ཡོད་རེད་པ། ATM་ཀར་དང་འོ་དེ་ན་དངུལ་ག་ཚོད་འདུག་ལྟ་བྱེད་ད་ལབ་དོ། ཨ་ནི་འདི་ལྟ་བྱེད་དུས་ཙམ་པ་ཡིན་ན་དངུལ་ཁོ་རང་འབྱོར་མི་འདུག་ལབ་དོ། ཨ་ཁེ་དངུལ་འབྱོར་མ་སོང་། ཅོ་བསྟན་འཛིན་མེ་ཁོ་རང་འབར་ཟེར་བ། སྐྱག་རྫུན་བཤད་ནས་ཕ་གིར་ཆུ་ཚོད་2-3་ཞིག་སྒུག་བཅུག་འདུག་པས་དེ། ད་ཁོང་ཁྲོ་ཟ། བཀྲ་ཤིས་ལ་ཁ་པར་བཏང་། བཀྲ་ཤིས་སྐྱེལ་མི་འདུག་ཟེར། ཨ་ནི་བཀྲ་ཤིས་སྐྱེལ་མི་འདུག་ཟེར་བ། ཨ་ནི་སང་ཉིན་དེ་ཡང་ནང་ཕྱིན་པ་ཟེར། ནང་འགྲོ་དུས་ཙམ་པ་ཨ་ནི་ད་ཨ་མ་མདུན་སྐོར་ར་རྒྱག་རེ་རྒྱག་ཟེར། ཨ་མ་ལ་སྒྲུང་བཤད་ནས། ང་རང་སྤུ་གུ་སློབ་གྲྭ་སློབ་ཡོན་སྤྲད་ཡོད། དངུལ་གཡར་ནས་ཟླ་བ་བཞི་ལྔ་འགྲོ་སོང་། ང་དང་ངའི་ཨ་ཅེ་རྦད་དེ་རྒྱག་རེས་ཤོར་སོང་ཟེར་བ། ཁོ་ནི་དངུལ་སྤྲད་རོགས་བྱེད་མི་འདུག་ད་ཨ་མ་རང་ག་རེ་བྱེད་ནས་བྱེད་བྱེད་ལབ་འདུག་ཨ་ནི་ཨ་མ་ནི་ངུས་ཟེར་བ། སྤུ་གུ་ནི་ངུས་བྱེད་ཟེར། ད་ཅོ་བསྟན་འཛིན་སྙིང་རྗེ། སྤུ་གུ་ངུས་འདི་བྱེད་དུས་ཙམ་པ་ཡིན་མིན། ཨ་མ་རྒན་གོག་ངུས་འདི་བྱེད་དུས་ཙམ་པ་ཡིན་མིན། ཁོ་རྦད་དེ་ཅོ་བསྟན་འཛིན་ལབ་འདུག་གལ་སྲིད་ཁྱོད་རང་དངུལ་མ་སྤྲད་ན་ཁྱོད་རང་མོ་ཊ་དེ་ང་བཙོང་བཞག་ཡ་ཡིན་ལབ་འདུག་དངོས་གནས་ཁོ་རང་དངུལ་དེ་འཁྱེར་ཤོག་མ་གཞི་ཡོང་མ་རེད་ལབ་འདུག་ཨ་ནི་ཡིན་འདྲ་ལབ་དུས་ཙམ་པ་ཡིན་མིན། ཨ་མ་དེ་འདྲ་ལབ་ཤག་ད་ང་ཚོ་ནང་ལ་ནི་དངུལ་ཡོད་མ་རེད་ཟེར། ད་ཁོ་ནི་རྟག་པར་རྦད་དེ་མི་ཚང་མ་ལ་མགོ་བཏོན་གཡོག་མཁན་དེ་རེད་ཟེར་བ། ད་ང་ཚོའི་གྲོང་ཚོ་ན་གྲོང་གསེབ་ན་ཡོད་མི་ཚང་མ་ལ་མགོ་བཏོན་གཡོག་པེ་ཤ་གཡར་འདྲ་བྱས་ནས་རྦད་དེ་མགོ་བཏོན་གཡོག་ནས་མི་སུ་གང་ཅིག་ད་ལྟ་ད་ཁོ་ཧ་གོ་རུ་བ། ཡང་ཧ་གོ་དུས་ཙམ་པ་ཨ་ནི་རྒྱུས་ལུས་དུས་ཙམ་པ་ཡིན་ན་གཡར་མཁན་ཡོད་མ་རེད་ཟེར་བ། གཡར་མཁན་མེད་དུས་ཙམ་པ་ཡིན་ད་ཁོ་ག་རེ་ད་གྲོང་གསེབ་གསར་པ་འདྲ་ཕྱིན་བྱས། གྲོང་སྡེ་གསར་པ་འདྲ་ཕྱིན་བྱས་མི་ཁོ་རྐུ་མ་རྒྱག་ཡ། རྐུ་མ་མ་རེད། གཡར་ག་ཕྱིན། ད་མི་ལ་མགོ་བཏོན་གཡོག་ག་བྱས་ཤག་གཡོག་ག་འགྲོ་ཡིན་ས་རེད་ཟེར། ད་ཁོ་ད་ཡིན་ན་གོང་ད་ད་ཐབས་ཤེས་གལ་དགོས་བྱུང་མ་རེད། ད་ཁོ་མོ་ཊ་དེ་བཙོང་བྱས་རང་ལ་འབུམ་2་དེ་ཕར་སྤྲད་རེད་མ་གཞི། ང་ཚོའི་ནང་ལ་ནི་ཕིང་སྐར་མ་བྱས་མེད། ཞར་ཁོག་བྱས་མེད་ཟེར་བ། འོང་དུ་ལ་བྱས་ཨ་མ་དེ་ངུས་བྱས། ཨ་མས་དུས་ཚོད་ཅིག་སྤྲད་དོ། ད་ནི་སྐུ་མཁྱེན་ཉི་མ་གཅིག་གཉིས་སྤྲད་རོགས་བྱེད། མོ་ཊ་དེ་བཙོང་ཡ་བཞག་འོ་ཟེར་བ། ད་ང་ཚོའི་ནང་ལ་ཡོད་ནའི་འདྲ་མེད་ནའི་འདྲ། ད་མོ་ཊ་དེ་མ་ཞུ་མ་རེད། དེ་ནི་ཁོ་ནམ་རྒྱུན་འཚོ་བ་སྐྱེལ་ཡས་ཀྱི་ད་ཡར་མར་བཙོང་ཡ་ག་རེ་མི་ཡར་མར་སྐྱེལ་ཡས་དེ་འདྲ་འཚོ་རྟེན་ར་བྱས་འོང་དུ་བྱེད་འོ་རེད་ལབ་རེད་ས། ལབ་དུས་ཙམ་པ་ཡིན་ད་ཨ་མས་འདྲ་ལབ་དུས་ཙམ་པ་ཁོ་ཞུ་ག་ཡི་གེ་བྲིས། ད་ཉི་མ་ཁ་ཤས་ཤིག་ནས་སྤྲད་འོ་ཟེར། ད་མོ་ཊ་དེ་བཙོང་ཡ་བཞག་ཟེར། ད་ཤོག་གུ་དེ་གཅིག་པོ་ཡིད་ཆེས་ཡོད་མ་རེད་ཟེར། ཅོ་བསྟན་འཛིན་དང་ཅོ་བསྟན་འཛིན་གྲོགས་པོས་ཁོ་ཁྲིད་རེད་ཟེར། མོ་ཊ་བཙོང་ས་འདྲ་མོ་ཊ་རྙིང་པ་བཙོང་ས་འདྲ་བ་བཙོང་བྱས། ཨ་ནི་རྒྱ་གར་དེ་ལ་སྐད་བཤད། དེ་རིང་རང་དགོས་ཡོད་ལབ་འདུག་ཆོག་གི་ལབ་དུས་ཙམ་པ་ཨང་གོམ་ད་མོ་ཊ་བཙོང་བྱས་ནི་འབུམ་2་བྱུང་མ་རེད། དེ་ཚུར་འཁྱེར་སླེབས་ཟེར། འོང་དུ་བྱས་ད་ཨ་ཅེ་དེ་སྤྲད་དོ། ཨ་ཅེ་སྒྲོལ་མ་ལ་ད་ཉང་འབུམ་2་དེ་དཔེ་དེ་ད་དཀའ་ལས་ཞུ་ཆད་སོང་ཟེར་བ། ཨ་ནི་ཁོ་ཡིན་པས་ན་འདུག་བྱས་ནས་དང་པོ་མི་དེ་ཡག་ཏོག་ཞུ་ཆུ་འདུག་ང་ཚོ་ས་ག་ན་ལས་དཔེ་དེ་སྐད་བཤད་སྟངས་དང་ཡ་རབས་ཚུལ་ལྡན་རེ་བྱས། དཔེ་དེ་མི་སེམས་པ་བཟང་མདོག་ཁ་པོ་བསམ་ཤེས་ཐུབ་མདོག་ཁ་པོ། དངོས་གནས་ཁོ་རང་ང་ནི་ཅོ་གྲོགས་པོ་བཀྲ་ཤིས་ནི་དངོས་གནས་མི་འདྲ་རེད་བསམ་འཁོར་མ་སོང་། སྣང་བ་ཡུལ་ལས་མེད་ལ་ཧང་སང་ཧོན་འཐོར་ཐོག་ཡང་འདྲ་ལབ་དུས་ཙམ་པ་ཡིན་ན་སྒྲོལ་མ་ལ་དངུལ་དེ་སྤྲད། ད་ཇོ་མ་ནས་ཡིན་པས་ན་དངོས་གནས་ཁོ་རང་རང་ཁར་ཉན་གི་ཡིན་ཟེར་བ། རང་ཁར་ཉན་གི་ཡིན་ཟེར། རང་པེ་ཤ་ཡིན་པས་ན་ང་རང་མི་གཡར་དང་ལབ་ཡིན་ནའི་ལས་འདུག་བྱས་ནས་གཡར་མེད་ཟེར་ལབ་འདུག་སྒྲོལ་མ་ལ། ཨ་ནི་བསྟན་འཛིན་ཡིན་པས་ན་ལས་ཧང་སང་ཧོན་འཐོར་བྱས་པས་དེ་མི་ཁྲམ་པ་འདྲ་ཅིག་ད་འདུག་མི་ལ་ཡ་དེ་དངོས་གནས་ཁོ་རང་ལབ་སང་ཁོ་རང་ཤིབ་སོང་ན་ལབ་སང་མཐོང་དང་ཡག་པོ་འདུག་སྡུག་ཅག་འདུག་ལབ་ཡ་དེ་མི་འདུག་ཟེར་བ། ད་འདུག་ལབ་ཐུབ་མི་འདུག་ཟེར། ང་ཚོ་མི་ལ་ཡ་དེ་ཤིབ་དགོས་འདུག་ཤིབ་སོང་ན་གཞི་ནས་མི་དེ་ག་འདྲ་ཡོད་མེད་ཧ་གོ་གི་འདུག་འདུག་བྱས་ནས་ཨ་ནི་ཁོ་རང་ཡིན་པས་ན་སེམས་ནང་འདྲ་བསམ་བསྡད་འདུག་བསམ་བྱས་ཨ་ནི་སྒྲོལ་མ་ལ་ཡ་འདྲ་ཞིག་ལབ་རེད་ཟེར། ཨ་ནི་དེའི་རྗེས་ནས་ད་ཅོ་བཀྲ་ཤིས་འདུག་བྱས་ནས་ཟ་ཁང་ནང་ལས་སྒྲུང་དེ་ཚོ་བཤད་འདུག་ཡང་ཟ་ཁང་ནང་ཁ་ལག་ཟ་ག་དང་ཐུག་པ་བཏུང་ག་དང་ག་རེ་ཇ་བཏུང་ག་ལེན་མཁན་མི་མང་པོ་ཡོད་རེད་པ། ཨ་ནི་ཁོའི་པར་སྟོན་བྱས་ཁོ་འདྲ་སྒྲུང་ཚང་མ་བཤད་འདུག་པ། སྒོར་མོ་20000་དེ་སྐོར་ཟེར་འབུམ་2་དེ་སྐོར་སྐད་བཤད་འདུག་སྐད་བཤད་དུས་ཙམ་པ་ཡིན་མིན་ན་སྒྲུང་ར་བཤད་བྱེད་དུས་ཙམ་པ་ཡིན་ན་ཟ་ཁང་ནང་མི་མང་པོ་ཅིག་ངོ་ཤེས་འདུག་ཕི་ད་དེ་མི་དེ་ད་ཁྲམ་པ་ཁྲམ་པ་རེད། མི་ཚང་མས་ཙ་ནས་པེ་ཤ་གཡར་ས་གཉིས་སྤྲད་འོ་ས་གཉིས་སྤྲད་འོ་ལབ་ནས་དཔེ་སྐྱག་རྫུན་བཤད་ནས་མི་སུ་གང་ཅིག་གིས་ད་དངུལ་གཡར་མཁན་ཡོད་མ་རེད་ཟེར་བ། ཁོས་ད་ཁོ་བསྡད་སའི་གྲོང་ཁྱེར་ཅིག་མ་རེད་པས། གྲོང་གསེབ་ནང་མི་ཚང་མ་རྒྱུས་ལོན་བསྡད་ཡོད་རེད། ཁོ་དཔེ་ཁྲམ་པ་རེད་ཟེར་བ། ཨ་ནི་ད་ཁྲམ་པ་བཤད་ས་མ་རག་བྱས་ད་ལུང་པ་ལུང་པ་ལབ་རེད། ད་ཁོ་རང་ཆ་ཡུལ་རྒྱུས་མེད་སྐྱོ། ཁོ་ཆ་ཡུལ་རྒྱུས་མེད་སྐྱོ་གི་མི་འདྲ་ས་ཆ་འདྲ་སླེབས་བྱས་མི་ཅིག་ངོ་མ་ཤེས་སྐྱོ་མི་དེ་ཏིས་ཉམ་ཆུང་ཆུང་མགོ་སྐོར་བཏང་ཆོག་ཆོག་བཏང་ཐུབ་ས་རེད་བསམ་བསམ་ཞིག་མེད་པས། འོང་དེ་འདྲས་ལ་ནི་ཁོས་དང་པོ་བྱི་རིལ་ར་སྤྲད་ག་བྱས། དེ་ནས་ཡིན་པས་ན་ཁོས་དེ་བྱེད་དགོས་རེད་ཟེར་བ། རྔན་པ་ར་སྤྲད་ག་བྱས། དེ་ནས་ཡིན་པས་ན་ཆེན་པོ་ཅིག་བཅོམ་བྱས་ནི་མགོ་བསྡུ་ཡོང་དགོས་རེད། མི་ཚང་མས་འདུག་སྒྲུང་བཤད་འདུག་ག་ཅོ་བསྟན་འཛིན་ཡིན་ནའི་ལས་ད་ད་ལྟ་བར་དུ་སོ་སོ་ཡིན་པས་ན་བླ་མ་དཀོན་མཆོག་ཅིག་འཚོ་བ་སྐྱེལ་དེར་མི་སུ་གང་ཅིག་ལ་མགོ་བསྡུ་བཏང་ཡོད་མ་རེད། མི་ཚང་མ་ལ་ཡིད་ཆེས་བྱེད་དགོས་རེད། དངོས་གནས་ཁོ་རང་མི་ཉམ་ཆུང་རེད། བརྙས་བཅོས་བཤད་ཡས་དང་ཨ་ནི་ཁྱོན་ནས་བྱེད་དགོས་མ་རེད་པ། ཁོ་རང་འཚོ་བ་སྐྱེལ་བསྡད་འདུག་ག་རེད། ད་ཅོ་བསྟན་འཛིན་ནི་ཧང་སང་འདུག་དངོས་གནས་ཁོ་རང་ང་ཚོ་བོད་རིགས་ནང་ལོགས་ལ་ཨ་འདྲ་ཡོད་ས་རེད་པ་ས། ཁོང་ཧང་ར་སང་འདུག་ག་ཨ་ནི་དེའི་རྗེས་ནས་ད་ཁོ་རང་ཡིན་པ་ནས་ལས་གཟབ་གཟབ་བྱས་བྱས་པ། མི་ཅིག་རྒྱུས་མེད་སྐྱོ་འདྲ་ད་དངུལ་གཡར་ད་ཟེར་མཁན་སོགས་ད་མི་ཅིག་རྒྱུས་མེད་སྐྱོ་གྲོགས་པོ་ཆེ་བོ་ཟེར་མཁན་སོགས་ད་དཔེ་དེ་ཞེ་པོ་ཡིན་ཟེར་མཁན་སོགས་འདྲ་ཡིན་པ་ཡིན་ན་ཅོ་བསྟན་འཛིན་ལགས་ཡིན་པ་ནས་ལས་ད་ནབ་སུན་འཁྱེར་བྱས་ཨ་ནི་ཐག་རིང་སུ་བསྡད་དགོས་རེད་ས། འོ་འདིར་བཞག་ཁོ་ན་ཚོ་དེ་རིང་གི་སྒྲུང་དེ་ཡིན་པ་ཡིན་ན། དེ་རིང་གི་སྒྲུང་གི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན་ཅོ་བསྟན་འཛིན་ལགས་ལ་ཐུག་སྐྱོ་གི་གནས་ཚུལ་འདྲ་ང་ཚོའི་འཚོ་བ་ནང་ལ་འཕྲད་སྲིད་རེད་པ། ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ན་ལས་མི་རྒྱུས་མེད་སྐྱོ། ད་མི་གསར་པ་འདྲ་སླེབས་ཡོད་འདུག་ག་ཡང་ལུང་པ་དཔེ་ཆ་བཞག་པ་ཡིན་ན་ང་ཚོ་སྦེང་ལོར་བསྡད་བསྡད་མཁན་འདྲ་ཡིན་པ་ཡིན་ན། ཨ་ནི་ས་ཆ་གཞན་པ་ཅིག་ནས་སླེབས་སྐྱོ་མི་འདྲ་ང་ཚོ་སློབ་གྲྭ་གཅིག་པ་ཡིན་ཟེར་མཁན་སོགས་དང་ང་ཚོ་ཕ་ཡུལ་གཅིག་པ་ཡིན་ཟེར་མཁན་སོགས་འདྲ་ད་གེམ་ཚེ་ཚེར་བྱས་ཡང་དོན་དངོས་པོའི་ཐོག་ལ་རྫུན་མ་བཤད་མཁན་འདྲ་འདུག་ག་མིག་མཐོང་ལག་ཟིན་འདུག་ག་ རྫུན་མ་བཤད་མཁན་རྐུ་མ་རྒྱག་མཁན་ཇག་པ་རྒྱག་མཁན་འདྲ་མང་པོ་ཞིག་འདུག་ག། བྱས་ཙང་ང་ཚོ་ཡིན་པ་ཡིན་ན་མི་རྒྱུས་མ་ལོན་རྒྱུ་འདྲ་ཅིག་ལ་བློ་དཀར་སེམས་དཀར་གྱི་ཨ་ནི་འདྲ་བྱས་མི་འདུག་ཟེར་བ། གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག། ང་ཚོ་མི་སེར་དཀྱུས་མ་ཡིན་དུས་ཙམ་པ་ཡིན་པ་ཡིན་ན་སྒོར་མོ་ཁྲི་1་བསགས་ལས་ཧ་ཅང་གི་དཀའ་ལས་ཁག་པོ་འདུག་ག། ལས་ཀ་མང་པོ་ར་བྱས་འོ་འདྲ་བྱེད་དུས་ཙམ་པ་ཡིན་པ་ཡིན་ན་མིའི་རྣམ་འགྱུར་བལྟས་མིའི་བཤད་བཤད་ཟེར་དངུལ་ཏོག་ཙམ་རག་གི་ཡོད་རེད། དེ་སོ་སོས་བསགས་བསགས་བསགས། རྐུབ་དུས་དེ་མི་ཁྲམ་པ་ཅིག་ལག་པར་རག། ཨ་ནི་མི་ཁྲམ་པ་དེ་ཡིན་པ་ཡིན་ན་ང་ཚོ་ལ་མ་སྤྲད་འདྲ་བྱས་པ་ཡིན་ན་དེ་ཅོ་བསྟན་འཛིན་ལགས་ཨོ་ཙི་རེད། ཁོ་རང་རག་འདུག་ག། ཡང་ཡིན་ནའི་ལས་ད་མི་མང་པོ་ཅིག་སེམས་པ་བཟང་པོ་བྱས་ཅིག་དཀའ་ངལ་འཕྲད་དུས་ཙམ་པ་དངུལ་ར་ཅིག་ཡ་སེམས་པ་བཟང་པོ་བྱས་དེ་ཡིད་ཆེས་ར་ཆགས་བྱས་རྐུབ་དུས་དེ་ཚུར་མ་རག་རྒྱུ་འདྲ་སྒྲུང་མང་པོ་ཞིག་འདུག་ག། འོང་དེ་ང་ཚོའི་འཚོ་བ་ནང་ཡིན་པ་ཡིན་ན་གཟབ་གཟབ་སིག་སིག་གནང་ཡ་དེ་གལ་ཆེན་པོ་ཞིག་རེད་ཤག། ཨ་ཅོ་བསྟན་འཛིན་ལགས་ནང་བཞིན་ཨ་ནི་མགོ་སྐོར་མ་ཐེབས་གནང་རོགས་གནང་། དེ་ནང་བཞིན་གྱི་ཨ་ནི་སོ་སོའི་ནང་གི་གལ་སྲིད་དོན་དག་ཆེན་པོ་བྱུང་བ་ཡིན་ན་སོ་སོའི་བཟའ་ཚང་མཉམ་དུ་གྲོས་བསྡུར་བྱས་དེ་གལ་ཆེན་པོ་ཞིག་རེད་ཤག། འོ་ན་ཤག་དེ་རིང་གི་སྒྲུང་བཤད་དེ་དེ་མཇུག་བསྡུ་ཡིན། གཟིམ་འཇག་གནང་གོ་ཚང་མ་ལོ་ཨ་ནི་སྒྲུང་འདི་སྙན་པོ་ཡོང་བའི་རེ་བ་ཡོད། ཨ་ནི་ད་ག་རེད། ཞུ་བདེ་ཅང་གོ།